ཡིན་ད་སློབ་ཕྲུག་ཚོ་འགོ་བཙུགས་ཡིན་ད། ཁྱེད་རང་གི་གྲོགས་པོ་ཡིན་པ་འདྲ་བོ་དེ་གིས་ཁྱེད་རང་ལ་རྟག་པར་ཁ་པར་བཏང་ནས་ཁོ་རང་གི་ནང་ལ་ཡར་ཐུག་ག་ཡོང་ཡག་གི་རེ་བ་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་རང་ལབ་ཡག་ལ་ད་དགོངས་དག་གང་འདྲ་ང་བྲེལ་བ་ཚ་བོ་ཡོད། ཡིན་མིན་ནས་མགོ་ནས་ཡང་སེ་ཡང་སེ་ཁ་པར་བཏང་ཡོད། ད་ཁྱེད་རང་གིས་དངོས་གནས་ང་བྲེལ་བ་ཡོད་དགོངས་དག་ད་ག་འདྲ་བྱེད་དགོས་རེད་རོ། ཁ་པར་བཏང་ནས་ལབ་ཡག་ལ་ཨོ་ཨ་ཁ་ད་དེ་ཕངས་པོ་བྱས་སོང་། ཤེས་མ་གཏོགས་ངས་ཁྱེད་རང་ལ་ཡར་སྐུ་མཉེ་ཞིག་བཏང་དགོས་བསམས་སོང་། ཆུ་ཚོད་1་རིང་ལ་ཡར་སྐུ་མཉེ་ཞིག་བཏང་དགོས་བསམས་སོང་ད་ཨ་ཁ། ཨོ་སྐུ་མཉེ། ད་ལྟོས་ཨ་ཕལ་ཆེར་གཅིག་བྱས་ན་དུས་ཚོད་རག་མ་ཡོང་ཡ་ཁྱེད་རང་ནང་ལ་ཡོང་གས། སོང་ཙང་ཁོ་རང་ནང་ལ་སླེབས་རྗེས་ཁྱེད་རང་ལ་ཡར་སྐུ་མཉེ་ཞིག་བཏང་བ་རེད། རང་སྒལ་པའི་སྒང་དེ་ཨ་རག་ཏོག་ཙམ་ཞིག་བླུགས། སྒལ་པའི་སྒང་ལ་ཨ་རག་བླུགས་ཡོང་དུས་ཁྱེད་རང་གིས་ཨོ་ག་རེ་གྲང་མོ་འདུག་མ་རེད་པ། གྲང་མོ་མ་རེད། དེ་ངས་རྒྱུན་ལྡན་སྨན་དང་ཅ་ལག་བཞག་ས་ནས་ལེན་པ་ཡིན། ཨ་རག་དེ་ཅ་དངོས་གཞན་པ་ལས་གྲང་བ་ཡོད་རེད་པས། མ་རེད། ཡིན་པ་ཡིན་ན་ག་རེ་ཡོང་གི་རེད། དྲོད་ཤུགས་དོ་མཉམ། ཅ་དངོས་གཞན་པ་དེ་ཚོས་དེ་ཚོ་ཚུར་ཚ་བོ་བཟོས་ཡོང་གི་རེད། དྲོད་མཐོ་བ་ནས་མར་དམའ་བ་འགྲོ་གི་ཡོད་རེད་པ། ཁོར་ཡུག་འདི་ལ་ཡོད་པའི་ཅ་དངོས་དེ་དག་ཚང་མ་དེ་ཚང་མ་ལོག་དྲོད་ཚད་དེ་གཅིག་པ་མ་རེད། གལ་སྲིད་དེབ་དེ་དྲོད་ཚད་མཐོ་བ་ཡིན་ན་སྒྲོག་ཙེ་དེ་ལ་ག་རེ་བྱེད་ཀྱི་རེད། དྲོད་ནུས་དེ་དེབ་དེ་ནས་སྒྲོག་ཙེ་ལ་ཡར་འགྱུར་འགྲོ་གི་རེད། གལ་སྲིད་དྲོད་ཚད་གཅིག་པ་ཆགས་པ་ཡིན་ན་དྲོ་མཚམས་བཞག་གི་རེད། བྱས་ཙང་ཁྱེད་རང་སྒལ་པར་བྱུགས་པའི་ཨ་རག་གི་དྲོད་ཚད་དེ་ག་རེ་ལབ་ཡིན་ན་དེ་ཡོད་པའི་ཅ་དངོས་དང་གཅིག་པ་རེད། ཡིན་པ་ཡིན་ནའི་ལས་གྲང་མོ་ཚོར་རེད། ག་རེ་བྱས་ནས་ཁོ་རང་གྲང་མོ་ཚོར་གི་ཡོད་རེད། ཨ་རག་གིས་ག་རེ་བྱས་པ་རེད་དེ་ལ། དེས་ག་རེ་བྱེད་ཀྱི་ཡོད་པའི་སྐོར་ལ་དེ་རིང་ང་རང་ཚོ་བཤད་ཡ་རེད། ངོ་བོ་འགྱུར་སྟངས་སྐོར་ལ། ངོ་བོ་དེ་ཡང་གཤེར་གཟུགས་ནས་རླངས་གཟུགས་ལ་ཡར་འགྱུར་ཡ་དེ་དེ་རེད་བ། ག་ནས་འགོ་བཙུགས་རེད། དར་དང་ཕྲ་ནས། དྲོད་བསིལ་རླངས་འགྱུར། དྲོད་བསིལ་རླངས་འགྱུར་ད་ག་རང་། དྲོད་བསིལ་རླངས་འགྱུར་དེ་ག་རེ་ལབ་ཡིན་ན་གྲང་མོ་ལ་འགྱུར་ཡག་གི་རྐྱེན་འདྲ་བོ་ཅིག་རེད། མཚམས་རེ་ཆུ་རྒྱས་དུས་གཟུགས་པོ་རློན་པ་ཡར་ཐོན་དུས་ལྷགས་པ་ཏོག་ཙམ་བརྒྱབ་པ་ཡིན་ན། ཨོ་ག་རེ་གྲང་ང་ལ། ཡིན་ནའི་རླུང་དེ་མ་བརྒྱབ་པ་ཡིན་ན་གྲང་ཤུར་ཚོར་བ་དེ་ཡོང་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད། རླུང་བསིལ་པོ་དེ་བརྒྱབ་ཡོང་དུས་གཟུགས་པོའི་སྒང་ཆུ་ལ་ག་རེ་བྱེད་དགོས་རེད། དྲོད་བསིལ་རླུང་འགྱུར། དྲོད་བསིལ་རླུང་འགྱུར་བྱས་ཡོང་དུས་རང་ལ་ཚོར་བ་དེ་ག་རེ་ཡོང་དགོས་རེད། གྲང་མོ། གྲང་མོ། ད་ང་ཚོ་དྲི་བ་ཞིག་དྲི་དགོས་རེད། ག་རེ་བྱས་ནས་ཡིན་པ་རེད་བ། གྲང་མོ་ཆགས་ཡ་རྐྱེན་དེ་དྲོད་བསིལ་རླུང་འགྱུར་ག་རེ་བྱས་ནས་རེད། གལ་སྲིད་ང་ཚོས་བསམ་བློ་ཏོག་ཙམ་བཏང་བ་ཡིན་ན་དེའི་རྒྱུ་མཚན་དེ་ག་རེ་ཡིན་པ་ཤེས་ཐུབ་ཀྱི་རེད། ཤེལ་ཕོར་ཆུ་ཡོད་པ་དེ་མཐོང་དུས། ཁྱེད་རང་ཚོས་བྱས་ན་ཤེལ་ཕོར་ནང་ལ་ཡོད་པའི་ཆ་རྡུལ་ཚང་མའི་མགྱོགས་ཚད་དེ་ག་དུས་ཡིན་ནའི་གཅིག་པ་རེད་བསམ་གྱི་འདུག་གས། ག་ཚོད་ཀྱི་ལབ་ཀྱི་མེད། འོ་ད་ག་རང་མགྱོགས་ཚད་དེ་ག་དུས་ཡིན་ནའི་གཅིག་པ་གཅིག་རྐྱང་རེད། ཡར་ལོངས་ཨ། མི་འདུག་ག་ད་ཡང་ག་ཚོད་ཀྱི་མགྱོགས་ཚད་དེ་འདྲ་མི་འདྲ་གང་བསྡད་ཡོད་རེད། དེ་ནང་ཆ་སྙོམས་མགྱོགས་ཚད་དེ་ག་རེ་ལབ་ཡིན་ན་ང་ཚོས་དྲོད་ཚད་ལབ་ཡ་དེ་རེད། ལག་པ་རྐྱོང་ཨ། ཨོ་རིག་པ་གཉིས་འདུག་ཨ། ཡིན་ནའི་དེའི་ནང་ལ་ཡང་མགྱོགས་ཚད་འདྲ་མི་འདྲ་ཡོད་རེད། དེའི་ནང་ལ་མགྱོགས་ཚད་མཐོ་བ་ཡོད་རེད། ད་ག་ནང་བཞིན་དམའ་བ་ཡང་ཡོད་རེད། སྟོད་སྨད་ལ་ལྟོས་པའི་ཀླད་ཀོར་ཡང་ཡོད་རེད། བུབས། དེ་ནས་སྐར་མ་ཁ་ཤས་རྗེས་ལ་བུགས་གའོ་ད་མགྱོགས་ཚད་ཚང་མ་ཀླད་ཀོར་བྱས་ཡང་བེང་གཅིག་གཞུ་ད་བེང་བེང་བེང་། ད་མགྱོགས་ཚད་འདྲ་མིན་འགུལ་སྐྱོད་བྱེད་ཀྱི་རེད། བྱས་ཙང་ཁྱེད་རང་ལ་ཡང་མགྱོགས་ཚད་འདྲ་མི་འདྲ་ཅིག་རག་གི་རེད། མགྱོགས་ཚད་འདྲ་མི་འདྲ་ཁྱབ་པ་དེ་འདི་འདྲའི་འདྲ་བོ་ཅིག་ཡོད་རེད། ང་རང་ཚོའི་ཡིག་རྒྱུགས་ཀྱི་བརྒྱ་ཆ་བགོ་འགྲེམས་བྱེད་པ་དང་འདྲ་བོ་ཡོད་རེད། བརྒྱ་ཆ་བགོ་འགྲེམས་དེ་དྲན་གྱི་འདུག་གས། བརྒྱ་ཆ། ཁ་གྲངས། ཨོ་མ་རེད། འདི་ལ་བརྒྱ་ཆ་དང་བརྒྱ་ཆ་ཐོབ་མཁན་གྲངས་འབོར་དེ་རེད་བ། འདི་ལ་ཡང་གཅིག་པ་ཆགས་ཀྱི་རེད། འདི་ལ་ཡང་དྲོད་ཚད་དེ་ཆགས་ཀྱི་རེད་བ། འདི་འདྲས་སེ་ལབ་ན་འགྲིག་གི་རེད། འགུལ་སྐྱོད། ཡང་ན་འགུལ་ནུས་ཀྱི་ནུས་པ་དེ། ཤེལ་ཕོར་ནང་ལ་ཡོད་པའི་ཆུའི་ཆ་རྡུལ་གྱི་འགུལ་ནུས་དེ། ཐུག་ས་དེ། ཆ་རྡུལ་གྱི་གྲངས་འབོར་ཆགས་བསྡད་ཡོད་རེད། ཐིག་རིས་དེ་གསལ་བཤད་བྱེད་ཡ་ལ། འོ་དེ་འགུལ་སྐྱོད་དལ་པོ་བྱེད་ཀྱི་ཡོད་པའི་ཆ་རྡུལ་དང་། ཆ་རྡུལ་ཁ་ཤས་ཅིག་མགྱོགས་པོ་འགྲོ་གི་ཡོད་པ། འདི་ཚང་མ་ལྟོས་འབྲེལ་གྱི་ལྟ་བ་དང་ཡང་ན་མིན་ན་ཐོབ་གྲངས་རེད། འདི་མང་ཆེ་བ་འགྲོ་ས་དེ་དཀྱིལ་དེ་འགྲོ་གི་རེད། ད་ག་ནང་བཞིན་ཆུའི་དྲོད་ཚད་སྐོར་ལ་བཤད་ཡོང་དུས་ཆུའི་ཆ་རྡུལ་གྱི་ཆ་སྙོམས་འགུལ་ནུས་སྐོར་ལ་བཤད་ཡོང་གི་རེད། དེ་གིས་དངོས་པོ་མང་ཆེ་བ་འདི་འདྲས་བྱེད་ཀྱི་རེད། བདེན་པ་མ་རེད། ཁྱེད་རང་ཚོའི་བསམ་པར་ཤེལ་ཕོར་ནང་ལ་ཡོད་པའི་ཆུའི་ཆ་རྡུལ་ག་གི། དྲོད་བསིལ་རླངས་འགྱུར་བྱེད་བདེ་ཤོས་དེ་ག་གི་རེད། མགྱོགས་པ་དེ་ཚོ་ཡང་ན་གཞན་པ། ངའི་པཱ་ལགས་ཚིག་ཇ་འཐུང་ཡག་ལ་ཧ་ལས་པའི་དགའ་བོ་ཡོད་རེད། ཁོ་རང་ལས་ཀར་འགྲོ་རན་དུས་གལ་སྲིད་ཚིག་ཇ་ཚ་བོ་ཡིན་ན། དེ་སྡེར་མའི་ནང་མར་བླུགས་རྗེས་འཐུང་པ་དེ་ངས་དྲན་གསོས་ཀྱི་འདུག་ད་སྡེར་མ་དེ་ཡར་བཀྱག་བཏུང་པའི་སྐབས་ལ་ཨ་མ་ལགས་གལ་སྲིད་མཐོང་བ་ཡིན་ན་དེ་ཡག་པོ་བརྩི་གི་མ་རེད། མ་ལེན་པ་འདྲ་བོ་རེད། དངོས་ཁམས་ཚན་རིག་བེད་སྤྱོད་བཏང་བ་རེད། ག་རེ་བྱས་ནས་གྲང་མོ་ཆགས་ཡ་ལ་སྡེར་མའི་ནང་བླུགས་པ་རེད། རང་ཚོས་ཤེས་ཀྱི་ཡོད་ས་མ་རེད། དེ་ལ་ཡོད་པའི་དྲོད་བསིལ་རླུང་འགྱུར་དེ་ངང་ཚུལ་ཅིག་ཡིན་པ་གསལ་བཤད་བྱེད་ཀྱི་ཡོད་རེད་པས། ཕྱི་ངོས་དེ། ག་ཚོད་ཆེ་བ་ཡོད་པ་དེ་ཚོད་ཀྱིས་དྲོད་བསིལ་རླངས་འགྱུར་མང་བ་བྱེད་ཀྱི་ཡོད་རེད། གལ་སྲིད་ངས་ཤེལ་ཕོར་ནང་ལ་ཆུ་བླུགས་རྗེས་བསྡད་བཞག་པ་ཡིན་ན། ཆུ་དེ་མར་ཐར་ཡག་ལ་དུས་ཚོད་ག་ལ་གང་འཚམ་འགོར་གྱི་རེད། གལ་སྲིད་ངས་ཆུ་དེ་འཁྱེར་ནས་སྒྲོག་ཙེའི་སྒང་ལ་མར་བཤོས་བཞག་པ་ཡིན་ན། དེའི་ཕྱི་ངོས་དེ་རྒྱ་ཆེ་རུ་བཏང་། སློབ་ཚན་དེ་གྲོལ་བའི་མཚམས་ལ་སླེབས་ཡོང་དུས་ཆུ་དེ་ལ་ཡང་ག་རེ་བྱེད་ཀྱི་རེད། སྐམ་ཚར་རེད། ད་ག་རང་སྐམ་ཚར་རེད། ཕྱི་ངོས་ཆེ་བ་ཡོད་ཙང་དྲོད་བསིལ་རླུང་འགྱུར་མགྱོགས་པ་བྱས་རེད། ངའི་པཱ་ལགས་ཀྱིས་ཕྱི་ངོས་རྒྱ་ཁྱོན་ཆེ་རུ་བཏང་བ་ཙམ་རེད། ཕྱི་ངོས་ཀྱི་རྒྱ་ཁྱོན་ཆེ་རུ་བཏང་བ་དེས་ཆ་རྡུལ་ག་གི་ལ་གོ་སྐབས་མང་བ་བྱུང་ཡོད་རེད། མགྱོགས་པ་དེ་རེད་ཡང་ན་དལ་བ་དེ། མགྱོགས་པ་དེ། མགྱོགས་པ་དེ་ཐོན་འགྲོ་གི་རེད། ཆ་རྡུལ་མགྱོགས་པ་དེ་ཚོ་རླངས་པར་འགྱུར་བའི་ཚད་ལ་སླེབས་དུས་ད་ག་རེ་ལྷག་བསྡད་ཡོད་རེད། དལ་བ་དེ་ཚོ་རེད་བ། ནུས་ཤུགས་ཆེ་བའི་ཆ་རྡུལ་དེ་ཚོ་དེ་ནས་སྔོན་ལ་ཐོན་འགྲོ་གི་རེད། དེ་དེ་འདྲས་བྱས་ནས། མར་བབས་ཡོང་གི་རེད། གང་ཡིན་ཟེར་ན་ཆ་རྡུལ་དལ་བ་དེ་ཚོ་མགྱོགས་པ་ལ་བརྡབ་ས་མེད་པའི་རྒྱུ་མཚན་གྱིས་རེད། ཆ་རྡུལ་ཁག་ཅིག་ག་དུས་ཡིན་ནའི་མགྱོགས་པོ་དང་ཁག་ཅིག་ག་དུས་ཡིན་ནའི་དལ་པོ་འགྲོ་བསྡད་ཡ་དེ་འདྲས་མ་རེད། དེ་ཚང་མ་གདོས་ཚད་གཅིག་པ་ཡིན་པའི་ཆ་རྡུལ་རེད། དེ་འདྲ་ཡིན་དུས་ཆ་རྡུལ་དལ་ཤོས་ཅིག་ཡིན་པ་ཡིན་ནའི་རྗེས་ལ་མགྱོགས་ཤོས་ཆགས་སྲིད་པ་རེད། དེ་ཚོ་འགུལ་སྐྱོད་བྱེད་ཚུལ་གྱི་རྣམ་པ་དེ་ཕན་ཚུན་ཟང་ཟིང་གི་ཆགས་བསྡད་ཡོད་རེད། དེ་ཚང་མ་ཆ་སྙོམས་བསྡད་པ་ཡོད་མ་རེད། ཆ་སྙོམས་མེད་པ་དེ་ སྤྱི་སྙོམས་གཅིག་ལ་བྱེ་བྲག་པ་གཅིག་སླེབས་ཡོང་གི་རེད། དེ་ལ་ཡོད་པའི་འགུལ་ནུས་མཐོ་བའི་ཆ་རྡུལ་དེ་ཚོ་རླངས་པར་འགྱུར་འགྲོ་དུས་འགུལ་ནུས་ཞན་པའི་ཆ་རྡུལ་དེ་འདྲའི་མང་པོ་ཅིག་ལྷག་བསྡད་ཀྱི་ཡོད་རེད། བྱས་ཙང་བསམ་བློ་ཏོག་ཙམ་བཏང་པ་ཡིན་ན་མཐོང་གི་འདུག་ཨ། གྲུ་གཟིངས་རླངས་འགྱུར་གྱི་གྲང་སྣང་ག་འདྲས་སྟེར་གྱི་ཡོད་པ་དེ་དེ་འདྲ་བོ་དེ་གི་རྒྱུ་མཚན་བཟོ་གི་འདུག་ཨ། དེའི་སྒང་ལ་དྲི་བ་ཡོད་པས། ང་ལ་ཡང་དཔེ་མཚོན་ཡག་པོ་བཤད་ཡ་ཡོད། ལོ་ཁ་ཤས་སྔོན་ལ་ཡང་ང་འདི་ནས་ཕར་རྒྱ་གར་ལ་འགྲོ་དུས། དེ་དུས་ང་རྒྱ་གར་གྱི་ཁ་ཆེ་ར་ཧོ་ལ་ཡོད། ས་ཆ་དེ་ཧ་ལས་པའི་ཚ་བ་ཆེན་པོ་ཧྥ་རན་ཧའིཊ་110་འདྲ་བོ་འདུག་ང་དཀའ་ལས་ཁག་ནས་འགྲོ་དུས་མི་མང་པོ་ཅིག་ཞིང་ཁའི་ནང་འདུག་མ་ཟད་ཁོ་རང་ཚོ་ཞིང་ཁའི་ནང་ལོགས་ལ་ཡང་ལས་ཀ་བྱས་ནས་བསྡད་ཤག་དེའི་ཟུར་དེ་ལ་ཕྲུ་གུ་ཞིག་འདུག་ཕྲུ་གུ་ཆུང་ཆུང་ཞིག་ཕལ་ཆེར་ལོ་8་ཙམ་ཡིན་ས་རེད། ཁོ་རང་ལ་ཡང་ལས་འགན་ག་རེ་འདུག་ལབ་པ་ཡིན་ན། རྫ་མ་ཆེན་པོ་ཅིག་གི་ནང་ལ་ཡང་ཆུ་གྲང་མོ་མུ་མཐུད་ནས་ཉར་ཡག་གི་ལས་འགན་རེད་ཤག་ག་འདྲས་བྱས་འདུག་ལབ་པ་ཡིན་ན། སྦོག་རས་ཆེན་པོ་ཅིག་རྫ་མའི་སྒང་ལ་ཡང་གཡོགས་འདུག་རྫ་མ་དེ་འདྲས་ཁ་ཕྱེ། སྦོག་རས་དེ་རྫ་མ་དེ་འདྲས་བྱས་ནས་བཀབ་བཞག་ཡོད་རེད། ད་ག་ནང་བཞིན་རྫ་མ་ཆུང་ཆུང་ཞོག་ལ་བཞག་མགྱོགས་པ་རིང་པོ་ཅིག་གི་རྩེ་ལ་ཡང་སྐྱོགས་ཡོད་རེད། ཆུ་དེ་གང་བླུག་གིན་བླུག་གིན་སྦོག་རས་རློན་པ་ལ་མུ་མཐུད་ཉར་ཡག་གི་ཐབས་ཤེས་ཅིག་རེད་བ། སྦོག་རས་དེ་གང་ཐུབ་ཐུབ་ཀྱིས་རློན་པ་ལ་ཉར་བ་ཡིན་ན་གནམ་གཤིས་ཚ་བོ་དེ་ལ་ཡ། ཡིན་ད། རྫ་མའི་ནང་གི་ཆུ་དེ་མི་འདྲ་བ་ག་རེ་ཆགས་ཀྱི་རེད། གྲང་མོ་ཙམ་ལབ་ཀྱི་མེད་ད། གྲང་རྐྱང་། ག་འདྲས་བྱས་ནས་རེད་བ། རོགས་པ་དང་གྲོས་བསྡུར་ཡིན་ད། ག་འདྲས་ཆགས་པ་ཧ་གོ་གི་འདུག་གས། ཡིན་ད་ཁྱེད་རང་ཚོ། སྦོག་རས་ཡོད་རེད། ཆུ་དེ་གྲུ་གཟིངས་རླངས་འགྱུར་ཆགས་ཡོང་གི་རེད། ཆུ་དེ་ག་གི་རེད། ཆུའི་ཆ་རྡུལ་ག་གི་གྲུ་གཟིངས་རླངས་འགྱུར་བྱེད་ཀྱི་ཡོད་རེད། མགྱོགས་པ་དེ་རེད། དལ་བ་དེ། ད་ག་རང་མགྱོགས་པ་དེ་ཚོ་ཤུལ་དུ་ག་རེ་ལྷག་གི་རེད། དལ་བ་དེ་ཚོ། བྱས་ཙང་སྒང་ལ་ཡོད་པའི་སྦོག་རས་དེ་ཏོག་ཙམ་གྲང་བ་ཆགས་ཀྱི་ཡོད་རེད། ཕྱི་ལོགས་གནམ་གཤིས་ལས། ཡིན་པ་ཡིན་ནའི་སྦོག་རས་དེ་རྫ་མའི་སྒང་ཐུག་ཡོད་རེད་བ། ད་ག་ནང་བཞིན་སྦོག་རས་དེ་རྫ་མ་ལས་གྲང་བ་ཡོད་རེད་བ། ད་དྲོད་ནུས་དེ་ག་འདྲས་འགྲོ་གི་ཡོད་རེད། སྦོག་རས་ནས་རྫ་མ་ལ་འགྲོ་གི་ཡོད་རེད། ཡང་ན་ཚུར་ཡོང་གི་རེད། རྫ་མ་ནས་སྦོག་རས་ལ་འགྲོ་གི་ཡོད་པ་གསལ་པོ་རེད། གང་ཡིན་ཟེར་ན་དྲོད་དེ་མཐོ་བ་ནས་དམའ་བར་འགྲོ་གི་ཡོད་རེད་བ། འོ་དེ་རེད་བ། བྱས་ཙང་ག་རེ་ཡོང་གི་རེད་ལབ་ན། སྦོག་རས་ཀྱིས་ངའི་ལག་ལ་རྫ་མ་དེ་སྦོག་རས་ལ་ནུས་པ་སྤྲད་ནས་དྲོད་དེ་འདི་འདྲས་འདི་འདྲས་བྱས་ནས་ཕྱི་ལ་ཐོན་འགྲོ་གི་རེད། བྱས་ཙང་རྫ་མ་གྲང་རུ་གྲང་འགྲོ་གི་རེད། ཡིན་པ་ཡིན་ནའི་ལས་ནང་ཆུ་དེ་རྫ་མར་ཐུག་ཡོད་རེད་བ། གལ་སྲིད་རྫ་མ་དེ་ཆུ་ལས་གྲང་བ་ཡོད་ན། ད་ག་ནང་བཞིན་རྫ་མ་ཆུ་ལ་ཐུག་ཡོད་ན་ཕན་ཚུན་ནུས་ཤུགས་དེ་ཕྱོགས་ག་པར་འགྲོ་གི་རེད། ཆུ་ནས་རྫ་མར་ཕར། རང་ཚོ་ལྟོས་ཨ། ཕྲུ་གུ་དེ་འགུལ་ནུས་ཐུབ་པའི་ཆ་རྡུལ་ག་ཚོད་ཐུབ་ཐུབ་ཀྱིས་རླངས་འགྱུར་བྱས་པ་དེ་ཚོད་ཀྱིས། རྫ་མའི་ནང་གི་ཆུ་དེ་གྲང་མོ་ཉར་ཐུབ་ཀྱི་རེད། སྙིང་རྗེ་མོ་དེ་དངོས་ཁམས་ཚན་རིག་རང་ཚོ་དྲི་བ་བྱོས་ད། ཁྱི་དེ་ཚོ་ག་རེ་བྱས་ནས་དབུགས་ཧལ་གྱི་རེད། ཁྱི་དེ་ཚོ་ག་དུས་ནས་འགྲོ་གི་འདུག་ཨ། རྟག་པར་ལྕེ་དེ་མར་གློད། ག་རེ་བྱས་ནས། ག་རེ་བྱས་ནས་དབུགས་ཧལ་གྱི་རེད། ལན་ལས་སླ་པོ་རེད་བ། རྔུལ་ནག་ཡོད་མ་རེད། ཁྱི་དེ་རྔུལ་ནག་ཐོན་གྱི་ཡོད་མ་རེད། ཁྱི་ལ་ཡང་རྔུལ་ནག་ཐོན་ས་གཅིག་དེ་དེའི་ཕར་ནས་ཐོན་གྱི་ཡོད་རེད། ཡིན་ནའི་ལས་གཟུགས་པོའི་སྒང་ལ་རྔུལ་ནག་ཡོད་མ་རེད། བྱས་ཙང་གྲང་མོ་ཆགས་ཡ་ལ་གྲུ་གཟིངས་རླངས་འགྱུར་དེ་ག་འདྲས་བྱེད་ཀྱི་རེད། བྱེད་དགོས་ས་དེ་ནས་ཏག་ཏག་བྱེད་དགོས་རེད། གློ་ཡུ་བརྒྱུད་ནས་ཡོང་དགོས་རེད། དེ་འདྲ་བྱས་ནས་ཁོ་རང་ཚོའི་ཁ་དང་ལྕེ་བརྒྱུད་ནས་གྲུ་གཟིངས་རླངས་འགྱུར་བྱེད་ཡོང་དགོས་རེད། བྱས་ཙང་གྲང་མོ་དེ་ཡག་པོ་རག་དགོས་རེད། གནམ་གཤིས་ཚ་བ་ལ་འདི་འདྲས་འགྲོ་བ་མཐོང་གི་རེད། འོ་འདི་འདྲས་བྱས་ནས་ཁོ་ཚོའི་རླུང་དེ་ནས་མ་ངས་རྩེད་མོ་རྩེ་ཡིན་ད། ཡིན་ད། ག་རེ་བྱས་ནས་ཕག་པ་དེ་ཚོས་འདམ་ཆུའི་ནང་ལ་གད་རིལ་རྒྱག་དགོས་རེད། སེམས་ཅན་ཁོ་བཙོག་པ་ཅིག་ཡིན་ཙང་རེད་བ། ཡིན་ད་ལབ་བ། ཁོ་ཚོ་ལ་རྔུལ་ནག་ཡོད་མ་རེད་བ། དེ་རེད་བས། ཁོ་རང་ཚོ་རློན་པ་ཆགས་ཡག་འདོད་པ་ཡོད་རེད། ག་འདྲས་བྱས་ནས་ཆགས་དགོས་རེད། རློན་པ་ག་པར་ཡོད་ནས། རློན་པ་ཆགས། རླུང་བསིལ་པོ་དེ་བརྒྱབ། གྲུ་གཟིངས་རླངས་འགྱུར་ཡོང་གི་རེད། གྲུ་གཟིངས་རླངས་འགྱུར་གྱིས་ག་རེ་ཆགས་ཀྱི་རེད། གྲང་མོ་ཚོར་གྱི་རེད་བ། རང་བྱུང་གི་དྲོད་ཚད་སྟངས་འཛིན། ང་ཚོ། ང་རང་ཚོ་ལས་ཀ་ཤུགས་ཆེན་པོ་བྱས་པ་ཡིན་ན་རྔུལ་ནག་རྒྱག་འགོ་བཙུགས་ཀྱི་རེད། རྔུལ་ནག་ལབ་ན་འགྲིག་རེད་བ། རྔུལ་ཆུ། ཡང་སིལ་སིལ་འདྲ་བོ་ཚོར་གྱི་རེད་བ། མ་རེད། ང་རང་ཚོ་རྔུལ་ཆུ་ཐོན་གྱི་རེད། རྔུལ་ཆུ་དེ་ག་རེ་བྱས་ནས་རེད། རང་བྱུང་གི་སྟངས་འཛིན་བྱེད་སྟངས་ཤིག་བདེན་པ་མ་རེད། རང་བྱུང་སྟངས་འཛིན་རེད་བ། ལས་ཀ་ག་ཚོད་བྱས་པ་དེ་ཚོད་ཀྱི་དྲོད་ཡར་འཕེལ་ཡོང་གི་རེད། ད་ག་ནང་བཞིན་རྔུལ་ནག་མང་བ། གལ་སྲིད་རྔུལ་ནག་མང་བ་ཡོད་ན་དེ་ཚོད་ཀྱི། དར་དང་དྲག་ནས་འགོ་བཙུགས། གྲུ་གཟིངས་རླངས་འགྱུར། ཨོ་གྲུ་གཟིངས་རླངས་འགྱུར། གྲུ་གཟིངས་རླངས་འགྱུར་བྱེད་ཀྱི་རེད། གཟུགས་པོའི་སྒང་ལ་ཡོད་པའི་རྔུལ་ནག་དེ་ཚོ། གྲུ་གཟིངས་རླངས་འགྱུར་བྱས་པ་དེ་ང་ཚོའི་པགས་པ་ལ་དྲོ་རུ་བཏང་གི་རེད། ཡང་ན་གྲང་རུ་བཏང་གི་རེད། གྲང་རུ། ཁྱེད་རང་བསིལ་པོ་ཚོར་གྱི་རེད། ཡག་པོ་འདུག་ཨ། ད་ག་དུས་མེད་པ་ཆགས་ཀྱི་ཡོད་པ་བཤད་ཀྱི་ཡིན་ད། ཆུ་ཚ་བོའི་ཁྲུས་གཞོང་ནང་ཡུན་རིང་པོ་བསྡད་མྱོང་ངས། ཨོ་ཡག་པོ་ཡོད་མ་རེད། ངས་བསམ་བློ་འཁོར་ཡག་ལ་70འི་ནང་ལ་ཡིན་པ་ཡོད་ཕལ་ཆེར། 70འི་གཡས་གཡོན་དུ་བ་ཆུ་ཚ་བོའི་གཞོང་པའི་ནང་ལ་བསྡད་ཡག་དེ་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད། རང་ཚོ་ཡིན་ན་མི་གསར་པ་ཐུག་དུས་ལྟད་མོ་འདྲ་བོ་ལྟ་ག་ཁྲིད་ཀྱི་རེད་བ། ངས་ཐེངས་གཅིག་དྲན་གྱི་འདུག་དེ་ན་ཉལ་བསྡད་ཡོད་བ། ལས་ཀ་ཚར་བའི་རྗེས་ལ་ངས་ལྟད་མོ་ལྟ་ག་འགྲོ་ལབ་ཡིན་པས། མོ་རང་ངོ་ཡག་པོ་ཤེས་ཡག་ལ་ཕ་གིར་ཆུ་ཚན་ཡག་པོ་ཅིག་ཡོད་རེད། དེ་རྒྱག་ག་འགྲོ་ལབ་ཀྱི་འདུག་ཨོ། ངས་མོ་རང་ངོ་ཡག་པོ་ཤེས་ཀྱི་མེད། དེ་ནས་ཡིན་དུས་ངའི་རྨི་ལམ་འདི་མངོན་འགྱུར་བྱེད་ཡག་ལ་ད་ལྟ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་ན། དེ་གནས་ཚུལ་དངོས་གནས་རེད་ད། དེ་ནས་ཕྱིན་པ་ཡིན། ང་གཉིས་ཕ་གིར་སླེབས་པའི་རྗེས་ལ་དེ་ལ་ཡང་ངའི་སློབ་ཕྲུག་དེ་འདྲ་མང་པོ་ཞིག་འདུག་ཝེ། ཁྱེད་རང་ཚོ་དེ་ལ་ག་རེ་བྱེད་ཀྱི་ཡོད། ཨོ། རྒན་ལགས་ཁྱེད་རང་དེ་ལ་ཡང་ག་རེ་བྱེད་ཀྱི་ཡོད། ཁྱེད་རང་དེར་སླེབས་འདུག་བ། ཁ་སང་སྔོན་མ་ངས་གྲོང་པ་ལ་གྲོས་བསྡུར་བྱེད་ཅེས་ལབ་དེ་ཁྱེད་རང་ལ་ཕན་ཐོགས་འདུག་བ། ཨོ། དེ་ནས་ང་འཛུལ་བ་ཡིན། དེ་ཧ་ལས་པའི་ཚ་བོ་འདུག་བ། ཚ་བོ་བྱས་ང་དེ་ན་ཡོད། མོ་རང་ཕྱི་ལོགས་བསྡད་ཡོད་རེད། དེ་ནས་ལབ་ཡ་ལ། ཨེ་ཧི་ཝར་བསྡད་ཤོག་དང་། ངས་ཁྱེད་རང་ལ་ཕུ་ཕུ་བཏང་རོགས་བྱེད་ཆོག་ཨོ། ང་ཆུའི་ནང་དེ་འདྲ་སེ་ཏིས་བསྡད་བསྡད་ཀྱིན་རོ། ཆུ་དེ་ཧ་ལས་པའི་ཚ་བོ། ཆུ་ཧ་ལས་པའི་ཚ་བོ་རེད་ཤག་ཁྱེད་རང་ཚོའི་བསམ་པ་ང་ག་རེ་བྱེད་དགོས་རེད་བསམ་གྱི་འདུག་སྨྱོན་པ་འདྲ་བོ་རྔུལ་ནག་ཤོར་བསྡད་ཡོད། སྤྱིར་བཏང་རྔུལ་ནག་ཤོར་ཡ་དེ་ག་རེ་དང་འབྲེལ་བ་ཆགས་ཀྱི་ཡོད་རེད་ལབ་ན། དར་དང་གྲ་ནས་འགོ་འཛུགས། དྲོད་སེལ་རླངས་འགྱུར། ནམ་རྒྱུན་དྲོད་སེལ་རླངས་འགྱུར་ཁྱེད་རང་ལ་ཡ་ཁྲ་ཁྲ་ཁྲ། གྲང་མོ་བཟོས། གྲང་མོ་བཟོ་གི་རེད་བ། ཡིན་ནའི་ང་ཆུའི་ནང་ཡོད་རེད་བ། འདི་ལ་ཡ་ག་རེ་ཡོང་གི་ཡོད་རེད། གྲང་མོ་དེ་འདྲ་བཟོ་གི་ཡོད་རེད་བས། བྱས་ཙང་རང་བྱུང་དྲོད་རྫས་སྟངས་འཛིན་བྱེད་ཆས་དེ་ག་རེ་ལབ་དགོས་རེད། རྔུལ་ཆུ་དེ་མང་བ་མང་བ། རྔུལ་ཆུ་མང་བ། དེ་ནས་མང་བ། དེ་ནས་མང་བ། དེ་འདྲ་ཡིན་དུས་ཆུའི་ནང་ལ་རྔུལ་ནག་མང་དུ་མང་དུ་དེ་ནས་ཧ་ལས་ཡ་རེད། སྙིང་གི་འཕར་ཚད་འབུམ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 ། ལས་ཀ་ཚད་ལས་བརྒལ་བ། ངའི་གཟུགས་པོའི་མ་ལག་གི་རྒྱུན་ལྡན་ལས་ཀ་བྱེད་ཡ་དེ་ལ་ཡ་བར་ཆད་བཏང་བ་འདྲ་བོ་རེད། ག་འདྲས་རེད་ལབ་པ་ཡིན་ན། ཆུ་ཚ་བོ་དེ་ནང་འཛུལ་བསྡད་པ་དེ་དྲོད་སེལ་རླངས་འགྱུར་ལ་ཡ་གྲང་མོ་བཟོ་བཅུག་གི་ཡོད་མ་རེད། གལ་སྲིད་ཁྱེད་རང་ཚོའི་གཟུགས་པོའི་སྟོབས་ཤུགས་དེ་དངོས་གནས་མར་ཟད་དགོས་ཀྱི་ཡོད་པ་ཡིན་ན། དངོས་གནས་ཟད་ཀྱི་རེད། གལ་སྲིད་ཁྱེད་རང་ཚོས་ཆུ་ཚ་བོའི་གཞོང་པའི་ནང་ཡུན་རིང་པོ་བསྡད་པ་ཡིན་ན། ཁྱེད་རང་ཚང་མ་མི་ཁ་ཤས་ཡར་ཐོན་དུས་འདི་འདྲ་རུ་ཨོ་ཨོ་ཨོ་དེ་འདྲ་མ་རེད་བ། ཁྱེད་རང་ཡར་ཐོན་དུས་འདི་འདྲ་རུ། ཨོ། ད་རྫོགས་ཚར་རེད། ཁྱེད་རང་གི་སྟོབས་ཤུགས་ཆ་ཚང་རྫོགས་ཚར་བ་རེད། གལ་སྲིད། ཨོ་ངས་དེའི་སྐོར་ལ་བསམ་བློ་བཏང་གི་ཡོད། ཁྱེད་རང་ཚོའི་གཟུགས་པོ་ནས་རྔུལ་ནག་དེ་དྲི་མ་མ་ཁ་ཡ་ཆེད་དུ་འདྲ་མི་འདྲ་གཏོར་གི་ཡོད་བ། རང་ཚོའི་གཟུགས་པོ་ཡག་པོ་རེད་བས། ཚ་བོ་དེ་ཚད་ལས་བརྒལ་བ་ཆགས་ཀྱི་རེད། རང་བཞིན་གྱི་ལས་ཀ་དེ་བཀག་པ་ཡིན་པ་ཡིན་ན། རྔུལ་ནག་ཐོན་ཡ། ཚད་ལས་བརྒལ་བ་ཚ་བོ་ཆགས་ཀྱི་རེད། ཚད་ལས་བརྒལ་བ་ད་ག་ནང་བཞིན་སྙིང་ལས་ཀ་བྱེད་དགོས་རེད། དེ་འདྲ་ཡིན་དུས་རང་སྟོབས་ཤུགས་ཟད་འགྲོ་གི་རེད། སྟོབས་ཤུགས་སྐྱེ་ཡ་ཚབ་ལ་ལྡོག་ཕྱོགས་འདྲ་བོ་ཧོང་། དེ་གོ་བ་འདྲ་བོ་བཟོ་གི་འདུག་ད་དྲོད་སེལ་རླངས་འགྱུར་དེ་གྲང་མོ་ཆགས་ཡག་རིམ་པ་ཡིན་ན་ཁོལ་ཡག་དེ་ག་འདྲས་འགྲོ་རེད། ཨོ་མ་རེད་མ་རེད། ཁོལ་ཡག་དེ་གྲང་མོ་ཆགས་ཡག་རིམ་པ་མ་རེད། ཚ་བོ་ཆགས་ཡག་རིམ་པ་ཅིག་རེད། ཨོ་མ་རེད་མ་རེད། ཁོལ་ཡག་དེ་གྲང་མོ་ཆགས་ཡག་རིམ་པ་ཅིག་རེད། ཡིད་ཆེས་མི་འདུག་མཚམས་རེ་ནང་ལོག་ཡིན་དུས་རང་གི་ལག་པ་རྔུལ་ནག་གི་ཇ་གི་ཇི་གི་ཆགས་པ་དེ་གྲང་མོ་བཟོ་ཡག་ལ། ཁྱེད་རང་ཨ་མ་ལགས་ཀྱིས་ཧ་ཡང་ཆེན་པོ་ཅིག་གི་ནང་ཆུ་གང་བླུགས་བྱས་དེ་ཡར་བསྐོལ་ཐུག་པ་བླུགས་འགྲོ་བྱས་བསྡད་ཡོད་རེད། རང་དེབ་ནང་ཆུ་ཁོལ་བ་དེ་གྲང་མོ་ཆགས་ཡག་རིམ་པ་སྦྱངས་ཡོད་རེད། ད་ག་རེ་བྱེད་ག་རང་གི་ལག་པ་རྔུལ་ནག་ཡོད་དེ་སྐྱེས་ཏེ་ཆུ་ཁོལ་མེད་དེ་འདི་མ་བླུགས། རང་ཨ་མ་ལགས་ག་རེ་བྱེད་ཀྱི་ཡོད། ང་གྲང་མོ་བཟོ་གི་ཡོད། རིག་པ་དེ་ནོར་འདུག་འགྲིག་འདུག་ནོར་བ་རེད། ཧོ། རིག་པ་དེ་ནོར་བ་རེད་བ། བྱས་ཙང་ཁོལ་ཡག་དེ་གྲང་མོ་ཆགས་ཡག་རིམ་པ་ཅིག་རེད་བས། ད་ནས་མཇུག་བསྡུས། ར་ནས་འགོ་བཙུགས། རེད། ད་དྲི་བ་དེ་ག་རེ་ལབ་པ་ཡིན་ན། གྲང་མོ་ག་རེ་ཆགས་ཀྱི་ཡོད་རེད། ཚ་བོ་ག་རེ་ཆགས་ཀྱི་ཡོད་རེད། ཁྱེད་རང་གྲོགས་པོ་ལགས། རང་ཇ་བཟོ་ཡག་ཆེད་དུ་ཆུ་ཞིག་བསྐོལ་བྱས་བསྡད་དུས་ཁྱེད་རང་གྲོགས་པོས་རང་ག་རེ་བྱེད་ཀྱི་ཡོད། ང་དེ་ཆུ་གྲང་མོ་བཟོ་གི་ཡོད། ཁོས་ད་ག་རེ་ལབ་ཀྱི་ཡོད། དངོས་གནས་ང་དེ་ཆུ་གྲང་མོ་བཟོ་གི་ཡོད། ཧ་ཡང་ནང་ལྟ་ཡོང་དུས་ཆུ་སྦོག་སྒྲ་བརྒྱབ་ནས་ཁོས་དེ་ད་རང་ཆུ་གྲང་མོ་བཟོ་གི་ཡོད་པས། ད་ག་རང་གྲང་མོ་བཟོ་གི་ཡོད། ཁྱེད་རང་ལག་པ་དེ་གང་བཞག་ད། ཨོ་ངའི་ལག་པ་ཚིག་སོང་། ག་རེ་བྱས་ནས་ལག་པ་ཚིག་པ་རེད། གང་ཡིན་ཟེར་ན་ཆུ་ནས་དྲོད་སླེབས་པ་རེད་བ། ངས་གྲང་མོ་ཟེར་ན་འདི་འདྲས་ལབ་ཀྱི་ཡོད། ངས་དེའི་འོག་ལ་མེ་བཏང་ཡོད་རེད་བ། དེ་ཆུ་ལ་དྲོད་སྤྲད་ཀྱི་ཡོད་རེད། འདིས་ཆུ་དེ་ལ་དྲོད་སླེབས་བཅུག་གི་ཡོད་རེད། ཡིན་ནའི་ཆུ་ཁོལ་ཡག་རིམ་པ་དེ་ག་རེ་བྱེད་ཀྱི་ཡོད་རེད། གྲང་མོ་བཟོ་གི་ཡོད་རེད། ཁོལ་ཡག་དེ་ནུས་པ་ཡར་འཐེན་འགྲོ་གི་ཡོད་རེད། དངོས་པོ་ཅིག་ནས་ནུས་པ་ཞིག་འཐེན་པ་ཡིན་ན་དངོས་པོ་དེ་གྲང་མོ་བཟོས་པ་ལབ་ཀྱི་རེད། གལ་སྲིད་མེ་རིའི་རྩེ་ནས་རྡོ་ཞུན་མར་ཡོང་གི་ཡོད་ན། དེ་འདྲས་དེ་འདྲས་བྱས་ནས་མར་ཡོང་དུས་གྲང་མོ་ཆགས་ཀྱི་རེད་བ། དེ་ལ་གྲང་མོ་ལབ་ཀྱི་རེད་པས། མར་ཡོང་དུས་གྲང་རུ་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་ཁྱེད་རང་ཆུ་བསྐོལ་ཡག་དེ་ཁོལ་བསྡད་དུས་གྲང་རུ་འགྲོ་གི་ཡོད་རེད། སྙིང་རྗེ་པོ་མི་འདུག་བྱས་ཙང་དབུགས་ཐིག་དེ་བེད་སྤྱོད་གཏང་དགོས་རེད། བྱས་ཙང་དབུགས་ཐིག་བེད་སྤྱོད་གཏང་ཡག་དེ་ཆུ་ཁོལ་ཡག་དེ་བཀག་ཡག་ཆེད་དུ་རེད། འདི་གིས་གྲང་མོ་ཆགས་ཡག་དེ་བཀག་གི་ཡོད་རེད། འདི་གིས་ཁྱེད་རང་ལ་ཚ་དྲོད་མང་བ་རག་པ་དང་ད་ག་ནང་བཞིན་ཆུའི་ནང་ལ་ཡང་ནུས་པ་མང་བ་ཡོད་རེད། དེ་འདྲ་ཡིན་དུས་ཁ་ལག་དེ་མགྱོགས་ཚོས་ཀྱི་ཡོད་རེད། བྱས་ཙང་འདི་དེའི་ཁྱད་ཆོས་གཙོ་བོ་འདྲ་བོ་རེད། གང་ཡིན་ཟེར་ན་གནོན་ཤུགས་དེ་མང་བ་ཡོད་རེད། དེ་གཅིག་ལྟོས་ཨ། དེ་རྒྱུན་ལྡན་ཁོལ་ཡག་དེ་བྱས། འདི་ལ་ཡང་དབུགས་ཐིག་བྱེད་ལས་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་ཁ་ཕྱོགས་ཡོད་མ་རེད་བ། དེ་རྒྱུན་ལྡན་གྱི་ཆུ་བསྐོལ་སྟངས་ཅིག་རེད། རང་ཚོས་བྱས་པ་ཡིན་ན་ཆུ་བསྐོལ་ཡག་རྒྱུན་ལྡན་གྱི་དྲོད་ཚད་དེ་ག་ཚོད་རེད། ཨོ་ཌིག་རི་སེལ་ཤི་ཡས་100་དེ་བདེན་པ་རེད་པས། དཔེར་ན་དེ་ཌིག་རི་སེལ་ཤི་ཡས་98སླེབས་པ་ཆ་བཞག་ཆུའི་ཆ་རྡུལ་དེ་ཚོ་འགུལ་སྐྱོད་རྒྱག་ལ་རྦད་དེ་ཁོ་རང་མགྱོགས་སུ་འགྲོ་གི་རེད་བ། དཔེ་ཆ་བཞག་པ་ཡིན་ན་78ལ་ཡིན་པ་ཡིན་ན། ད་98སླེབས་དུས་ཆ་རྡུལ་ཚང་མ་བེང་ཟེར་དུས་ཕར་ཚུར་ཕ་གི་ན་ཞུ་བསྡད་ཡོད་རེད། ད་ཆ་རྡུལ་ཁ་ཤས་ཀྱིས་ལབ་རེད། ཡིན་ད་ང་ཚོ་ཡིན་ད། ཁོང་ཚོས་ལྦུ་བ་ཆུང་ཆུང་ཞིག་བཟོས་ནས་ད་ང་ཚོ་ཡར་ཐོན་གྱི་ཡིན་ད། ལྦུ་བ་རྩེ་ལ་ཡར་འཁྱེར་ནས་ད་ང་ཚོ་ཐོན་འགྲོ་གི་ཡིན་ད་རེད་བ། རླངས་པ་ལ་གྱུར་ནས་ད་ཐོན་འགྲོ་གི་ཡིན། དེ་འདྲ་ཡིན་དུས་ཁོང་ཚོས་འདི་ལ་ཡར་ལྦུ་བ་ཆུང་ཆུང་ཞིག་བཟོ་གི་རེད། ལྦུ་བ་བཟོ་ཡ་དེ་ག་རེ་ཡོང་གི་ཡོད་རེད་ཤེས་ཀྱི་ཡོད་པས། དེ་ནས་བྱས་ཀི་ལོ་མི་ཊར་30འི་ས་ལ་ཡོད་པའི་རླུང་། ཀི་ལོ་མི་ཊར་30འི་ས་ལ་ཡོད་པའི་རླུང་དེ་མར་ལེན་ཡོང་གི་ཡོད་རེད། དེ་འདྲ་བྱས་མར་ལེན་བྱས་ལྦུ་བ་དེ་རྦད་དེ་ཁོ་རང་རྩ་བ་ནས་མེད་པ་བཟོས་བཞག་གི་ཡོད་རེད། ཕྱི་ལོགས་རླུང་གི་གནོན་ཤུགས་དེ་ཧ་ཅང་ཆེན་པོ་ཡིན་ཙང་དེའི་རྐྱེན་གྱིས་ལྦུ་བ་དེ་ཆགས་ཐུབ་ཀྱི་ཡོད་མ་རེད། དེ་རེད་བ། ཆ་རྡུལ་དེ་ཚོ་རླུང་གི་གནོན་ཤུགས་ལས་བརྒལ་ཡག་གི་ཆེད་དུ་འགུལ་སྐྱོད་དེ་ཧ་ལས་པའི་མཐོ་པོ། དེ་ནས་ཡང་ཕྱི་ལ་ཐོན་ཡག་གི་ཆེད་དུ་དེ་རེད་བ། རླུང་ཁམས་ནང་ལ་དེ་ལ་ཡོད་པའི་ཚད་གཞི་ཙམ་མ་རེད་བ། བྱས་ཙང་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཆུ་དེ་གྲང་མོ་ཆགས་ཀྱི་མེད་ཙང་99ལ་ཡར་འགྲོ་གི་ཡོད་རེད། ཆུ་དེའི་ཆ་རྡུལ་དེ་ཚོས་ལབ་ཡག་ལ། ཧེ་ཡིན་ན་ང་ཚོ་འགོ་ནས་ཡིན་ད། ཡང་བསྐྱར་འགོ་ནས་དེ་འདྲས་བཟོས། ད་ཡིན་ད་ག་རེ་ཡོང་གི་རེད། སྒང་གི་རླུང་ཁམས་ལ་ཡ་ལ་དེ་འདྲས་ཡོང་མ་རེད་ད། རྦད་དེ་མར་སྨྱོ། རྦད་དེ་མར་སྨྱོ་ཤག་རེད། ག་རེ་ཡོང་གི་རེད། ཆུ་གྲང་མོ་བཟོ་མཁན་ཡོད་མ་རེད། ཁོལ་ཡོང་གི་རེད་བ། ད་ཆུའི་ཆ་རྡུལ་གཞན་པ་དེ་ཚོ་ནུས་པ་ཆེ་བ་ཡོད་དུས་གནོན་ཤུགས་མང་བ་སྤྲད་ནས་ལྦུ་བ་བཟོ་ཡོང་གི་རེད། ད་ལྦུ་བ་ཞིག་བཟོས། ཡང་སྒང་གི་རླུང་གིས་ལབ་ཡ་ལ་ཨེ་དེ་འདྲ་ཡོང་མ་ད་དེ་འདྲས་བྱས་ནས་ཡང་མར་མནན། ད་ནང་བཞིན་ལྦུ་བས་ལབ་ཡ་གོ་ཧ་གོ་དེ་ང་ཚོ་ཡར་ཡོང་ཡ་ཡིན། གང་ཡིན་ཟེར་ན་ད་ལྦུ་བས་ཡར་འབུད་རྒྱག་བཏང་གི་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་རླུང་གི་གནོན་ཤུགས་འདང་ངེས་བཞིན་པ་ཞིག་སྤྲད་རྗེས་ད་ལྦུ་བ་དེ་རླུང་གི་གནོན་ཤུགས་དང་ཆུའི་གནོན་ཤུགས་གཉིས་ཀ་ནས་བརྒལ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་དེ་རྒྱ་མཚོའི་ངོས་ལས་ཆུ་ཁོལ་ཡག་དྲོད་ཚད་དེ་ལ་ཡར་སླེབས་པ་རེད། གལ་སྲིད་རང་རིའི་སྒང་ལ་ཕྱིན་པ་ཡིན་ན་རླུང་གི་སྟུག་ཚད་དེ་སྲབ་རུ་ཕྱིན་ཡོད་རེད་བ། རླུང་ཁམས་ཀྱིས་མར་འབུད་རྒྱག་ཤུགས་ཆེན་པོ་བཏང་གི་ཡོད་རེད་བས། མ་རེད། བྱས་ཙང་ཆུ་ཁོལ་ཡག་དེ་དྲོད་ཚད་མཐོ་བ་ལ་སླེབས་དུས་རེད་ཡང་ན་དམའ་བ་ལ་སླེབས་དུས་རེད། དམའ་བ། དོན་དག་འདྲ་བོ་སྟོན་གྱི་འདུག་གྲང་བའི་ཐོག་ལ་རེད་བ། དངོས་ཁམས་ཚན་རིག་གི་དོན་དག་དེ་འདྲ་འདྲ་བོ་སྟོན་ཡོང་དུས་སྙིང་རྗེ་པོ་མི་འདུག་གལ་སྲིད་རང་གི་ནུས་ཤུགས་དེ་དེ་འདྲ་བྱས་ནས་ཕར་ཕྱིར་བཏང་ཕར་ཕྱིར་བཏང་བ་ཡིན་ན་རྒྱུན་ལྡན་གྱི་དྲོད་ཚད་ཡང་ན་དེ་ལས་དམའ་བའི་ཐོག་ལ་ཆུ་ཁོལ་གྱི་རེད། འདི་ལ་ཡང་ཚོད་ལྟ་དངོས་གནས་ཡིན་ཧ་ལས་པའི་སྙིང་རྗེ་པོ་ཅིག་ཡོད་རེད། ཚོད་ལྟ་ཁང་ནང་ལོགས་ལ་སན་ཧྥྲན་སིས་ཀོ་རེད་བ། ངའི་དགའ་ཤོས་ཀྱི་ཚོད་ལྟ་ཅིག་དེ་ག་རེ་ལབ་ཡིན་ན། འདི་ལ་ཡང་གདོང་གཟུགས་ཅིག་རེད་བ། ཕྱི་ནང་གཉིས་ཀ་མཐོང་མཁན་གྱི་འགྱིག་ཤེལ་ཅིག་དེ་འདྲས་བྱས་རླུང་རྐུབ་འཁྲུད་བྱས། དེ་ནས་ཁྱེད་རང་གིས་ཕོར་བ་ཆུང་ཆུང་ཅིག་ནང་ལ་ཆུ་ཉུང་ཉུང་ཅིག་བླུགས། རྒྱུན་ལྡན་གྱི་དྲོད་ཚད་ཐོག་ལ་ཡང་ཕོར་བ་དེ་གདོང་དབྱིབས་འགྱིག་ཤེལ་དེ་ནང་དུ་བཞག་བྱས་དེ་ནས་དེ་ཁ་བརྒྱབ་རེད་བ། འཕྲུལ་འཁོར་དེ་ཡར་སྤར། ཅང་ཅང་། དེ་གིས་རླུང་ཚང་མ་ཕྱིར་འཐེན། རིམ་པས་འགྱིག་དོང་ནང་གི་གནོན་ཤུགས་དེ་ཇེ་ཉུང་དུ་འགྲོ་གི་རེད། དེའི་སྐབས་ལ་ཡང་ཕོར་བའི་ནང་ལ་ཡོད་པའི་ཆུ་ཉུང་ཉུང་དེ་ལ་ཡང་འགྱུར་བ་དེ་ག་རེ་ག་རེ་འགྲོ་གི་རེད། འ་དང་ཁ་ནས་འགོ་བཙུགས། ཁོལ། དེའི་གཡས་གཡོན་ལ་ཕར་ཚུར་འགྲོ་སྡོད་མཁན་མི་དེ་ཚོས་ག་རེ་ཡིན་པ་ཤེས་ཀྱི་ཡོད་མ་རེད། ཆུ་ཁོལ་བསྡད་པ་ཅིག་མ་གཏོགས་གཞན་པ་མཐོང་གི་ཡོད་མ་རེད། དེ་ནས་ཁོང་ཚོས་སྐད་ཆ་འདི་འདྲ་དྲིས་རེད། ཨེ་དེ་ག་འདྲས་སེ་ཁོལ་གྱི་ཡོད་རེད། ཆུ་དེ་ཚ་བོ་བཟོ་གི་ཡོད་མ་རེད། ཡིན་ནའི་ཁོལ་གྱི་འདུག་ཨ། རྒྱུན་ལྡན་ང་ཚོས་མེ་བཏང་དེ་ནས་ཆུ་ཚ་བོ་ཆགས་གཞི་ནས་ཁོལ་བ་མཐོང་གི་ཡོད་རེད་བ། ཡིན་ནའི་ཚ་བོ་མ་བཟོས་པར་ཁོལ་ཡ་ཡོད་རེད་ད། ཆུ་ཁོལ་བ་ལ་གོ་རིམ་གཉིས་འགྲོ་གི་ཡོད་རེད། དེ་ག་རེ། གཅིག་དྲོད་སྤྲད་ཡ་དང་། གཅིག་རང་གནོན་ཤུགས་ག་ཚོད་སྤྲད་པ་དེ། གལ་སྲིད་རང་གིས་འདི་གཉིས་གཅིག་ལ་ཡང་འགྱུར་བ་བཏང་པ་ཡིན་ན་ཆུའི་དྲོད་ཚད་དེ་ལ་ཡང་འགྱུར་བ་འགྲོ་གི་རེད། དེ་རེད་བ། ད་ག་རེ་ཡོང་གི་རེད་ལབ་ཡིན་ན་ཆུ་ཡར་ཁོལ་ཡར་ཁོལ་ད་དེ་ལ་དམིགས་བསལ་ག་རེ་ཡོད་རེད། དེ་ནས་མུ་མཐུད་ཆུ་ཁོལ་བསྡད་ཡོད་རེད། གནོན་ཤུགས་དེ་མར་མར་མར་ཕྱིན་ཡོད་རེད། ད་ཁྱེད་རང་མུ་མཐུད་ནས་བལྟས་བསྡད་དུས་ག་རེ་ཡོང་གི་རེད་ལབ་ཡིན་ན། འཁྱག་པ་ཆགས་འགྲོ་གི་རེད། འཁྱག་པ་ཆགས་འགྲོ་གི་རེད། སྙིང་རྗེ་པོ་འདུག་བ། འདུག་བ། ད་ཆུ་དེ་ཚོ་ཁོལ་གིན་ཁོལ་གིན་འཁྱག་པ་ཆགས་འགྲོ་གི་རེད། ལྟོས་དང་ལྦུ་བ་ཡན་ཆོད་ནས་འཁྱག་པ་ཆགས་འགྲོ་གི་འདུག་བ། ཆུ་དེ་འཁྱག་པ་མ་ཆགས་བར་དུ་ཁོལ་བསྡད་ཀྱི་རེད། རེད་འདུག་བ། གལ་སྲིད་ཁྱེད་རང་གི་གྲོགས་པོས་ཆུ་ཁོལ་བའི་བརྒྱུད་རིམ་དེ་འདྲ་མ་རེད་ལབ་མཁན་ཞིག་ཡོད་པ་ཡིན་ན། ཁོ་རང་སན་ཧྥྲན་སིས་ཀོ་གི་དཔྱད་ཞིབ་ཁང་ནང་ལ་ཁྲིད། དེ་ནས་ལྟ་བཅུག་དང་ཧ་གོ་གི་རེད། ཨོ་ཡིན་ན་ཡིན་ན་འགོ་ནས་ལ། ཆུ་ཁོལ་བ་དེ་གྲང་བའི་བརྒྱུད་རིམ། ཁོལ་ཡ་དེ་གྲང་བའི་བརྒྱུད་རིམ་ཅིག་ངས་ག་རེ་ལབ་སོང་། ཆུ་དེ་ཁོལ་བའི་བརྒྱུད་རིམ། འོ་ཙི་དཀོན་མཆོག་མཁྱེན་ཧི་ཝར། ག་རེ་ད་ཧི་ཝར། ཧི་ཝར་རང་ག་རེ་ཆགས་པ་རེད། ལི་ཐོ་བྱས་ན། ཨོ་ཁོལ་ཡ་དེ་ཡང་གྲང་མོ་ཆགས་ཡ་གི་བརྒྱུད་རིམ་ཅིག་རེད། རང་ནང་ལ་ཡ་ཁ་ལག་བཟོ་དུས་ནམ་རྒྱུན་དུ་ཆུ་བསྐོལ་ཡ་དེ་ཁྱེད་རང་གིས་མི་གཅིག་ལ་ཡ་སྐད་ཆ་དྲིས། ཨེ་ཆུ་དེ་དྲོད་ཚད་ག་ཚོད་རེད། ཨོ་ཌིག་རི་སེལ་ཤི་ཡས་100་རེད། ད་མེ་ཆེ་རུ་བཏང་། ཡ་ད་དྲོད་ཚད་ག་ཚོད་རེད། ཁོ་ཚོས་ལབ་ཡ་ལ་ཌིག་རི་སེལ་ཤི་ཡས་100་རེད། ད་ག་རང་རེད། ད་ཡ་ཆེ་ཤོས་བཏང་། ལྦུ་བ་ག་ལ་གང་འཚམ་ཐོན་ཚར། ད་དྲོད་ཚད་ག་ཚོད་རེད། ཁོ་ཚོས་ལབ་ཡ་ལ་ཌིག་རི་སེལ་ཤི་ཡས་100། ད་ག་ཚད་ངས་ཧ་གོ་གི་རེད་བ། ཆུའི་དྲོད་ཚད་དེ་རྟག་པར་གཅིག་པ་ཡིན་པ་དེ་ངས་ཧ་གོ་གི་ཡོད། འོ་ཡ། རང་གིས་འགྲིག་གི་རེད། མེ་ཆེ་རུ་བཏང་པ་ཡིན་ནའི་དྲོད་ཚད་གཅིག་པ་དེ་ག་འདྲས་སེ་རེད། ཁོ་ཚོས་ཨོ་དེ་ཡང་ཕལ་ཆེར་དེ་ལ་རྒྱུ་མཚན་དམིགས་བསལ་གང་ཡང་ཡོད་ཀྱི་མ་རེད། ཆུ་ཁོལ་ཡག་གི་དྲོད་ཚད་བཏང་སྙོམས་བསྡད་ཡ་དེ་ཁོ་རང་ཁྱད་ཆོས་འདྲ་བོ་ཡིན་གྱི་རེད། ཁྱེད་རང་ཚོས་ག་རེ་ལབ་ཀྱི་ཡིན་པ། གྲོས་བསྡུར་བྱེད་ཨ་རོགས་པ་མཉམ་དུ། དེའི་དོན་དག་འདྲ་བོ་སྟོན་གྱི་འདུག་ཨེ། ཅིག་གོ་ཡག་འདུག་ཨེ། ཡིན་ད་དེ་འདྲ་བོ་ལ་ཡང་ལན་ཡོད་རེད་པས། རྒྱུ་མཚན་དེ་ཁྱེད་རང་གི་དྲོད་ཚད་ག་ཚོད་མང་བ་སྤྲད་པ་དེ་ཙམ་གྱིས་ཆུ་དེ་མགྱོགས་པ་གྲང་བ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་ཕན་ཚུན་དོ་མཉམ་བཟོས་ཡོང་གི་རེད། དངོས་གནས་ཡིན། སྙིང་རྗེ་བོ་མི་འདུག་ཨེ། ད་ག་རེ་ཡོང་གི་རེད། གལ་སྲིད་ཁྱེད་རང་གིས་ཁེབས་གཅོད་ཅིག་གཡོགས་པ་ཡིན་ན། མི་ཁ་ཤས་ཀྱིས་ལབ་ཡག་བྱས་པ་ཡིན་ན་ཐུག་པ་བཙོ་བའི་སྐབས་ལ་ཡང་ཁེབས་གཅོད་ཅིག་གཡོགས་པ་ཡིན་ན་མགྱོགས་པ་ཚོས་ཀྱི་རེད་ལབ་ཀྱི་རེད། བདེན་པ་རེད་པས། བདེན་པ་རེད། ལན་དེ་བདེན་པ་རེད། གང་ཡིན་ཟེར་ན་རང་གི་ཐུག་པའི་སྒང་ལ་ཡང་ཁེབས་གཅོད་གཡོགས་པ་ཡིན་ན། གང་ཡིན་ཟེར་ན་ཁྱེད་རང་དེ་ལ་ཡང་གནོན་ཤུགས་མང་བ་སྤྲད་པ་ཡིན་དུས་རླངས་པ་དེ་ཡང་མང་བ་ཉར་ཐུབ་ཀྱི་ཡོད་རེད་པ། བྱས་ཙང་ཁེབས་གཅོད་དེ་འདི་འདྲས་བྱས་ཏིས་བཀྱག་ཡོང་གི་འདུག་ཨ། ཡིན་ནའི་དེ་ལ་ཡང་རླུང་ཁམས་ཀྱི་གནོན་ཤུགས་ལས་མཐོ་བ་ཅིག་ཡོད་རེད། དེ་གིས་ཆུ་ལ་མར་གནོན་ཤུགས་མང་བ་འབུད་རྒྱག་གཏོང་གི་ཡོད་རེད། ད་དེ་གིས་ཆུ་ཁོལ་ཡག་གི་དྲོད་ཚད་དེ་མཐོ་རུ་གཏོང་གི་ཡོད་རེད། གཅིག་བྱས་ན་དེ་ནས་ད་དུང་ཡར་ཏིས་འགྲོ་སྲིད་པ་རེད། 102་སྒང་ལ་རེད་པ། ཨོ་ད་ག་ནང་བཞིན་ཐུག་པ་བཙོ་བའི་སྐབས་ལ་ཡང་འགྲེལ་བཤད་ཀྱིས་འདི་ལབ་ཀྱི་ཡོད་རེད། ཆུ་དེ་མགྱོགས་པོ་ཁོལ་བཅུག་ཟེར་ལབ་ཡོད་རེད། དེ་ནས་རང་ཐུག་པ་ནང་བླུགས། ག་རེ་བྱས་ནས་དེ་འདྲ་ལབ་ཀྱི་ཡོད་རེད། ད་རང་ཚོ་དྲི་བ་བྱོས་ད། ད་ལྟ་ཆུ་མགྱོགས་པོ་ཁོལ་མཁན་དེ་ཁ་ལག་ཚོས་ཡག་ལ་ཏོག་ཙམ་མགྱོགས་པ་ཡོད་རེད་པས། ཆུ་ཆུང་ཆུང་ཅིག་ཁོལ་བསྡད་པ་དེ་དག་བྱས་ན། ལན་དེ་མ་ནས་འགོ་བཙུགས། ལན་དེ་མ་རེད། དེ་འདྲ་ཡིན་པ་ཡིན་དུས་ཁ་ལག་ཚོས་ཡག་གི་རྒྱུ་རྐྱེན་དེ་ཆུའི་ཚ་ཚད་ལ་ཐུག་ཡོད་རེད། ལྦུ་བ་ཡོད་པའི་ཆུ་ཆུང་ཆུང་ཅིག་ཁོལ་བསྡད་པ་དེ་ཚོ་ལ་ཌིག་རི་སེལ་ཤི་ཡས་100་ཡོད་རེད་པ། ཆུ་ཧ་ལས་པ་ཁོལ་བསྡད་པ་དེ་ཚོ་ལ་ཌིག་རི་སེལ་ཤི་ཡས་100་རེད་པ། བྱས་ན་ཐུག་པ་མ་བཙོས་སྔོན་ནས་ཆུ་དེ་ཤུགས་ཆེན་པོ་བསྐོལ་དགོས་རེད་ལབ་ཡ་དེ་ག་རེ་བྱས་ནས་ལབ་དགོས་རེད། ཁ་ལག་བཟོ་ཡ་ལ་སྤྲོ་སྣང་ཡོད་པ་དེ་འདྲ་ཡོད་པས། བསམ་ཚུལ་ཡོད་པ་མི་འདུག་ཨ། ཡིན་ད་ལི་ལི་ཡོད་པས། ད་ལྟ་ཐུག་པ་བཙོ་དུས། ཐུག་པ་བཙོ་དུས་དཀྲུག་དཀྲུག་མ་བཏང་བ་ཡིན་ན་ཐུག་པ་ རེད། ད་ག་རང་། ད་ག་རང་ད་ག་རང་ཁྱེད་རང་མ་བྱན་ཡིན་པ། ཨོ་ལས་ཀ་མང་པོ་བྱེད་ཀྱི་ཡོད་ན་ནས་གཅིག་དེ་ཁ་ལག་བཟོ་ཡ་དེ་རེད་བ། ཡང་བསྐྱར་ལབ་པ། ཁ་ལག་ཚིག་འགྲོ་གི་འདུག་ཨ་ལས་རང་ཁ་ལག་ཚིག་འགྲོ་གི་འདུག་ཨ། ཡིན་ནའི་ཆུ་ཚོད་བརྒྱབ་པ་ཡིན་ན་ཚིག་གི་མེད་པ་ཐག་ཆོད། གནད་འགག་དེ་ག་རེ་ལབ་ཡིན་ན་ཐུག་པ་དཀྲུག་བསྡད་ཡ་དེ་རེད་བ། ཆུ་དེ་མགྱོགས་པོ་མགྱོགས་པོ་ཡར་ཁོལ་བ་ཡིན་ན་ཧ་ཡང་མཐིལ་ལ་འབྱར་འགྲོ་གི་མ་རེད། དེ་ལས་སླ་པོ་འདུག་ཨ། གལ་སྲིད་ཁྱེད་རང་བུལ་རྫས་བསྲི་ཚགས་བྱེད་འདོད་ཡོད་པ་ཡིན་ན་ཐུག་པ་དེ་མ་ཁོལ་རྩེ་ལ་བཞག་ནས་ག་པར་ཡིན་ནའི་ལས་དཀྲུག་དཀྲུག་བཏང་དེ་འགྲིག་གི་རེད་བ། དེ་རེད་བ། ད་ག་རེ་ཡིན་པ་ནས་འདི་ལ་ལྟོས་ཨ། ཁ་གཅོད་དེ་མར་བརྒྱབ་བཞག་ཡིན་ད་རེད་བ། ཨོ་འདི་འདྲས་བྱས་ནས་མར་བརྒྱབ། ཁ་གཅོད་དེ་མར་རྒྱག་ཡིན་ད། ཨོ་ཡ། དམ་པོ་བྱས་ནས་རེད་བ། དེ་ཡ་ཨི་ཁུང་ཆུང་ཆུང་འདུག་ཨ། འདི་ལ་ཡ་འགྱིག་ཅིག་རིགས་བྱ་བྱས་དེའི་ཁ་དེ་བཀག་བཞག་ཡིན་ད་རེད་བ། འགྲིག་སོང་ཨ། ད་ཐབ་སྒང་ལ་བཞག་ནས་ཡར་བཙུགས་ཡིན་ད་རེད་བ། ག་རེ་ཡོང་གི་རེད། བར་ནས་འགོ་བཙུགས། མར་ནས་མཇུག་བསྡུས། སྦོམ། ད་ག་རང་སྦོམ་རེད་བ། ད་ག་རེ་ཡོང་གི་རེད། འགོ་ཚུགས་ཡོད། དེའི་ནང་ལ་ཡོད་པའི་རླངས་པ་དེ་ཚོ་མང་རུ་མང་རུ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་གནོན་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས། དེ་འདྲས་བྱས་ནས་འཐོར་འགྲོ་གི་རེད། བྱས་ཙང་ལྟེམ་ཆའི་ཆེད་དུ་ཨི་ཁུང་དེ་སྒུག་དགོས་རེད། དེ་ནས་ཡར་འབུ་ག་ཚད་ཐོན་མིན་དེ་ཁྱེད་རང་ལྗིད་ཚད་ག་ཚོད་བཞག་པ་ལ་རག་ལས་ཀྱི་ཡོད་རེད། དེ་སྒང་ལ་ལྗིད་ཚད་ག་འདྲས་བཞག་པ་ཡིན་ནའི་འགྲིག་གི་རེད། དེ་དེ་འདྲས་མནན་གྱི་འདུག་ཨ། དེ་དེ་ལས་ཤུགས་ཆེ་མནན་གྱི་འདུག་ཨ། གང་ལྟར་ཏག་ཏག་ཅིག་ཧ་གོ་མ་སོང་། ད་ག་རེ་ཡིན་པ་ཡིན་ནའི་ལས་ངའི་བསམ་པ། དེ་ནས་ཐོན་ཡག་རླངས་པ་དེ་བཀག་གི་ཡོད་རེད་བསམ་གྱི་འདུག་ཨོ་མཐའ་མ་དེ་ལ་ཁྱེད་རང་དེའི་ནང་ལ་ཡོད་པའི་གནོན་ཤུགས་དེ་ཚད་གཞི་ཅིག་ལ་སླེབས་འཇུག་གི་ཡོད་རེད། གནོན་ཤུགས་ཧ་ལས་པའི་ཆེན་པོ་ཆགས་ཡོང་དུས་ཁྱེད་རང་གི་དྲོད་ཚད་དེ་ཌིག་རི་120་ཙམ་སླེབས་སྲིད་པ་རེད། ཕལ་ཆེར་རང་གི་དྲོད་ཚད་དེ་ཌིག་རི་120་སྒང་ལ་སླེབས་ཡོང་དུས་རླངས་པ་འགྱུར་སྲིད་པ་རེད། ཧ་གོ་སོང་ངས། ཨོ་120་རེད་བ། ངས་ལབ་ཡ་བྱས་ན་དེ་ལ་རླངས་པ་མང་པོ་བསགས་ཡོད་རེད་བ། དེ་གནོན་ཤུགས་མར་མནན་གྱི་ཡོད་རེད། འདི་བཀག་གི་ཡོད་རེད། འདི་ལ་ཡ་ལྦུ་བ་ཆགས་ཡ་ལ་རེད་བ། བྱས་ཙང་ཆུ་ཁོལ་གྱི་ཡོད་རེད་བ། གལ་སྲིད་ཁྱེད་རང་ཆུ་དེའི་ནང་ལ་ཞོག་ཁོག་བཙོས་པ་ཡིན་ན་ཧ་ལས་པའི་མགྱོགས་པོ་ཚོས་ཀྱི་རེད། ད་ཁྱེད་རང་རི་བཙག་པའི་སྐབས་ལ་ཡ་ཁྱེད་རང་ལ་ཧ་ཡང་འདི་འདྲ་བོ་ཅིག་ཡོད་པ་ཆ་བཞག་དེ་ལ་ཡ་ཁྱེད་རང་གིས་སྒོ་ང་ཁ་ཤས་ཤིག་རྡོག་རྫོས་བརྒྱབ་རོགས། ཨོ། ནམ་རྒྱུན་ཁྱེད་རང་གིས་སྒོ་ང་བཙོ་བའི་སྐབས་ལ་ཡ་སྐར་མ་3་རིང་ལ་བཙོ་དགོས་རེད། དེ་རེད་བ། རྒྱ་མཚོའི་ངོས་ནས། ད་རང་གིས་རིའི་སྒང་ལ་ཕྱིན་ནས་སྐར་མ་3་རིང་ལ་གཅིག་བཙོས་ཨ། སྒོ་ང་བཙོས་མགྱོགས་དེ་ཁྱེར་རོགས། ད་དེ་ཡར་ཁ་ཕྱེ་དུས་ཨོ་བྱ་སྒྲོ་ཡོག་ཡོག་གོ་ར། ཨོ་དེ་ཚོས་མི་འདུག་ཨ། སྒོ་ང་མ་ཚོས་མགྱོགས་བྱེད་རོགས། ག་རེ་བྱས་ནས་དེ་འདྲས་རག་པ་རེད། གང་ཡིན་ཟེར་ན་ཆུ་ཚ་བོ་དེ་ཙམ་ཆགས་ཡོད་མ་རེད་བ། ཕལ་ཆེར་ཆུ་དེའི་ཚ་ཚད་ཌིག་རི་90་ཙམ་ཅིག་སྒང་ལ་བསྡད་ཡོད་ཀྱི་རེད། བྱས་ཙང་ཆུའི་དྲོད་ཚད་དེ་ཆུ་དེའི་ཐོག་ལ་མར་གནོན་མཁན་གྱི་གནོན་ཤུགས་ག་ཚོད་ཡོད་པ་དེ་ལ་རག་ལས་ཀྱི་ཡོད་རེད། ཁྱད་པར་འདྲ་བོ་བཟོ་གི་འདུག་ཨ། དེ་སྤྱིར་བཏང་ཤེས་བྱ་ཅིག་རེད། དངོས་ཁམས་ཚན་རིག་གི་མཛེས་སྡུག་འདྲ་བོ་ཅིག་རེད་བ། འོ་ཡ། དྲོད་བསིལ་རླངས་འགྱུར་དེ་གྲང་བའི་བརྒྱུད་རིམ་ཞིག་ཡིན་པ་ཡིན་ན་དེའི་ལྡོག་ཕྱོགས་དེ་གཤེར་འབེབས་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཆུའི་ཆ་རྡུལ་འདི་འདྲས་བྱས་ནས་མང་པོ་ཞེ་པོ་ཅིག་ཚུར་བསྡུས་པའི་གཤེར་གཟུགས་ཆགས་བསྡད་ཀྱི་ཡོད་རེད། ད་རླངས་གཟུགས་དེ་གཤེར་གཟུགས་ལ་འགྱུར་གྱི་ཡོད་རེད། རྒྱུ་མཚན་ག་རེ་ཡིན་པ་བསམ་བློ་བཏང་གིན་ད། གལ་སྲིད་དྲོད་བསིལ་རླངས་འགྱུར་དེ་གྲང་བའི་བརྒྱུད་རིམ་ཡིན་པ་ཡིན་ན་གཤེར་འབེབས་དེ་ག་འདྲས་རེད། དྲོ་སྐྱེད་ཡང་ན་དྲོད་སྐྱེད་བརྒྱུད་རིམ་ཅིག་རེད། དཔེར་ན་གནམ་གཤིས་གྲང་ངར་ཆེ་བའི་སྐབས་ལ་ཡ་ཁྱེད་རང་གིས་གཟུགས་པོ་འཁྲུད་དུས་རེད་བ། ཁྱེད་རང་གིས་ཆུ་ཀ་ལ་དེ་བཀག་གང་ཡིན་ཟེར་ན་ཕྱི་ལོགས་ཁང་པ་ནས་ཁྱེད་རང་ཁ་བ་གིས་སྐད་རྒྱག་དགོས་རེད། ད་དེ་ནས་མར་བྱས་ཁང་པ་གཅིག་ནས་གཅིག་ལ་བརྒྱུད་དུས་ཁྱེད་རང་ཧ་ལས་པའི་འཁྱག་དགོས་རེད། ག་རེ་བྱས་ནས་ཁྱེད་རང་དེ་འདྲས་འཁྱག་དགོས་རེད། ཚང་མ་རློན་པ་རེད། གཟུགས་པོ་ལ་ག་རེ་བྱེད་དགོས་རེད། དྲོད་བསིལ་རླངས་འགྱུར་གྱིས་གྲང་མོ་བཟོ་དགོས་རེད། དེ་འདྲ་ཡིན་དུས་ཁྱེད་རང་དྲོ་ཡོང་ཡག་ཆེད་དུ་རང་འཇགས་ཡར་ཡོང་ནས་ཆུའི་འོག་དེ་ཕར་འཛུལ་རེད་བ། སྒོ་དེ་ཕར་བརྒྱབ། ཡང་ན་མིན་ན་ཤེལ་ཡོལ་དེ་ཕར་བརྒྱབ། ད་ནང་སླེབས་ཚར་དུས་ཁྱེད་རང་ལ་ཕོག་པའི་ཆུའི་དྲོད་ཚད་དེ་དང་ཕྱི་ལོགས་ལ་ཡོད་པའི་ཆུའི་དྲོད་ཚད་གཉིས་ཧ་ལམ་གཅིག་པ་ཡིན་སྲིད་པ་རེད། ཡིན་ནའི་རང་ཁྲུས་ཁང་ནང་ལོགས་ལ་དྲོ་བ་ཚོར་གྱི་ཡོད་རེད། ཡིན་ད་བསམ་ཚུལ་ཡོད་པ་ཡོད། དེ་ལ་ཡང་གཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ལས་དྲོད་བསིལ་རླངས་འགྱུར་མ་རེད། ག་རེ་ཤ་ནས་འགོ་བཙུགས་པ་ཞིག་གཤེར་འབེབས། གཤེར་འབེབས། འོང་ད་ག་རང་གཤེར་འབེབས་རེད་བ། དེ་ལ་ཡང་ཁྱེད་རང་གི་ཆུའི་རླངས་པ་ཚང་མ་གཟུགས་པོར་སྦྱར་བྱས་བེང་བེང་འདི་འདྲས་བྱས་ནས་ཞུས་ནས་ནུས་པ་ཚང་མ་ཁྱེད་རང་གཟུགས་པོར་སྤྲད་ཀྱི་ཡོད་རེད། ནུས་པ་ཚང་མ་རང་ལ་སྤྲད་ཡོང་དུས་ག་རེ་ཡོང་གི་ཡོད་རེད། ད་དྲོ་བ་ཚོར་གྱི་ཡོད་རེད། ཁྲུས་ཁང་ནང་གི་ཆུ་དེ་གཤེར་འབེབས་ཀྱི་དྲོད་བསིལ་རླངས་འགྱུར་དང་ཏག་ཏག་ཕྱིན་པ་ཡིན་ནའི་ལས། ད་རང་ལ་ཡང་ཚོར་བ་དེ་བདེ་བོ་ཅིག་སླེབས་ཡོང་གི་ཡོད་རེད། དམིགས་བསལ་འགྱུར་བ་གང་ཡང་ཡོད་མ་རེད། རྒྱུན་ལྡན་ཡིན་ན་བརྒྱུད་རིམ་དེ་གཉིས་ཀ་ཡོང་གི་ཡོད་རེད། ངས་ལབ་ལ་དྲོད་ཆེ་བའི་དུས་ལ་ཁྱེད་རང་རྔུལ་ནག་ཐོན་ཡག་དང་དྲོད་བསིལ་རླངས་འགྱུར་གཉིས་ཀ་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ནའི་ལས་གཡས་གཡོན་རླུང་ཁམས་ཀྱི་གཤེར་འབེབས་བྱེད་ཚད་དེ་དྲོད་བསིལ་རླངས་འགྱུར་ལས་མཐོ་བ་ཡོད་དུས། སོང་ཙང་རྔུལ་ནག་དང་ཇ་གི་ཅིག་ཡོང་གི་ཡོད་རེད། དྲོད་རླངས་ཆེ་བ་དེ་རེད་བ། སྤྱིར་བཏང་དྲོད་རླངས་ཆེ་བ་དེ་ཚ་བ་ཆེ་བའི་ཉིན་མོ་ལ་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཆུ་དེ་གཤེར་འབེབས་བྱས་ཡོང་དུས། དེའི་ནུས་པ་དེ་ཕྱིར་སྤྲོད་བྱས་ནས་ད་རླུང་དེ་ཚ་བོ་ཆགས་ཡོང་གི་ཡོད་རེད། སྙིང་རྗེ་བོ་འདུག་བ། དེའི་སྐོར་ལ་ཡང་དྲི་བ་ཡོད་པས། ཨོ་ཡིན་ད་ལི། ཨོ་རླུང་ནང་ལ་ཡོད་པའི་ཆུའི་རླངས་པ་དེ་ཚོ་གཤེར་འབེབས་བྱས་པ་ཡིན་ན། གཡས་གཡོན་གྱི་རླུང་གི་དྲོད་ཚད་དེ་ཚོ་འཕར་གྱི་རེད་བ། ཨོ་ད་ག་རང་། ཨོ་དེ་འདྲ་ཡིན་ན། རླངས་པའི་ནུས་པ་དེ། འདི་ག་འདྲ་བྱས་ནས་བཏང་གི་རེད། རླུང་གི་ནང་། རླུང་གི་ཚ་པོ་ཆགས་པ་ག་འདྲ་བྱས་ནས་ཧ་གོ་གི་རེད། ཆུའི་རླངས་པ་གཤེར་འབེབས་བྱེད་སྐབས། ད་ག་རང་། ང་ཚོས་དྲོད་བསིལ་རླངས་འགྱུར་དེ་གྲང་བའི་བརྒྱུད་རིམ་རེད་ལབ་ཡོད་རེད། ད་ག་ནང་བཞིན་གཤེར་འབེབས་དེ་ཚ་བའི་བརྒྱུད་རིམ་ལབ་ཡོད་རེད། རླུང་གི་ཚ་བོ་ཆགས་པ་ག་འདྲས་ཧ་གོ་རེད། དེ་གི་ཐབས་ཚུལ་དེ་ག་རེད། ཨོ་ད་དེའི་ཐབས་ཚུལ་ག་འདྲ་ཡིན་པ་ལྟ་གིན་ད་རེད་བ། དང་པོ་དེ་ལ་ཡང་དྲོད་བསིལ་རླངས་འགྱུར་དེ་ག་འདྲ་ཡིན་པ་མགོ་ཚོས་པ་བྱེད་ཀྱིན་ད་རེད་བ། དྲོད་བསིལ་རླངས་འགྱུར་ལ་ང་ཚོ་དེ་ལ་ཡང་ཆ་རྡུལ་དེ་འདྲ་ཡོད་རེད་བ། འདི་ལ་ཡང་ཆུ་ངོས་ཀྱི་ཆ་རྡུལ་དེ་ཚོ་ཡོད་རེད། འདི་ལ་ཡོད་པའི་ཆ་རྡུལ་དེ་གིས་འགུལ་ནུས་མཐོན་པོའི་ངང་ནས་ཡར་འགྲོ་གི་ཡོད་རེད། ཨོ་བྱས་ཙང་འགུལ་ནུས་མཐོན་པོའི་ཐོག་ནས་རྡུང་གི་ཡོད་རེད། ད་ལྟའི་དུས་ལ་ཡ་དེའི་འགུལ་ནུས་ཆུང་ཆུང་འདྲ་བོ་ཅིག་ཡོད་རེད་བ། ད་དེ་གཉིས་ཀའི་ནུས་པ་ཕྱོགས་གཅིག་ལ་བསྡོམས་པ་ཡིན་ན་ཧ་ཅང་ཆེན་པོ་རེད། ད་ག་རེ་ཡོང་རེད་ལབ་པ་ཡིན་ན་འགུལ་ནུས་ཆེན་པོ་ཅིག་བམ་དེ་འདྲ་བྱེད་ཡ་ཞུས་པ་རེད། དེ་ནས་དེ་ཕྱི་ལ་ཕར་བཏོན་བཞག་རེད། ད་དེ་ནས་དེ་ལ་ཡ་འགུལ་ནུས་མཐོ་བ་དེ་སླེབས་རེད། ད་དེ་ཡ་འགུལ་ནུས་དེ་ཆུང་བ་མ་གཏོགས་ལྷག་ཡོད་མ་རེད་བ། དེ་མཐོང་གི་འདུག་ཡ་དེ། སྔ་ཕྱི་གཉིས་ཀའི་ནུས་ཤུགས་དེ་གཅིག་པ་གཅིག་རྐྱང་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་དེ་ལ། འགུལ་ནུས་མཐོ་བ་ཚང་མ་རླུང་ཁམས་ནང་ལ་ཡར་ཕྱིན་ནས་དམའ་བ་ཚང་མ་དེ་མར་ལྷག་བསྡད་ཡོད་རེད་བ། ད་དེ་དྲོད་བསིལ་རླངས་འགྱུར་གྲང་མོ་བཟོ་བའི་བརྒྱུད་རིམ་ཅིག་རེད། ཁྱེད་རང་དྲི་བ་བྱེད་པ་དེའི་ལྡོག་ཕྱོགས་དེ་རེད། ད་ག་རེ་ཡོང་གི་རེད། རླུང་གི་ནང་གི་ཆ་རྡུལ་དེ་ཚོ། ཨོ་དེ་མ་རེད། ངས་ལབ་ལ་རླུང་ནང་གི་ཆ་རྡུལ། དེར་ཕྱིན་བྱས་བཤེར་འབེབས་བྱུང་ན། དང་པོ་ང་རང་ཚོས་ཧ་གོ་དགོས་ཡ་གཅིག་ལ། ད་ཡིན་ད། ཆུའི་ཆ་རྡུལ་ག་གི་བཤེར་འབེབས་བྱེད་ཡ་ལ་མགྱོགས་པ་ཡོད་རེད། མགྱོགས་པ་དེ་རེད། ཡང་ན་མིན་ན་དལ་བ་དེ་རེད། རླུང་ཁམས་ནང་ལ། རང་ཚོ་དཔེ་མཚོན་ཞིག་སྟོན་གྱིན་ད། དེ་ལ་ཡ་ཤོག་གུ་དུམ་བུ་ཞིག་འདུག་ཨ། འགྲིག་སོང་ཨ། སྦྲང་མ་ཞིག་དེ་ནས་ཚུར་ཡོང་རེད་བ། ཤོག་གུ་དེ་སྒང་ལ་མར་བབས། དེ་ཡང་འགུལ་ནུས་དེ་ཧ་ལས་པའི་མཐོ་པོའི་སྒང་ནས། སྦྲང་མ་དེ་འདྲས་འགྲོ་མཐོང་སོང་ངས། ཡིན་ད། འགོ་ནས་ཡིན་ད། ཕར་སོང་ཨ། དེ་ལ་ཡ་ཝང་ཟེར་དུས་འགུལ་ཚད་ཧ་ལས་པའི་མཐོ་པོ་ཡོད་རེད། ཝང་ཟེར་འཕུར་འགྲོ་འདུག་ཨ། དེ་ལ་ཡ་ལྷོད་ལྷོད་བྱོས་ད། ག་རེ་བ་རེད། འདིའི་གནས་སྟངས་གཅིག་པ་ག་རེ་བྱེད་ཀྱི་རེད། ཆ་ནས་འགོ་བཙུགས། ལ་ནས་མཇུག་བསྡུས། ཆ་རྡུལ། དམིགས་བསལ་གྱི་H2O་ཆ་རྡུལ་ཡིན་པ་ཡིན་ན། གང་ཡིན་ཟེར་ན་ཆུའི་ཆ་རྡུལ་དེ་ཚོ་ཕན་ཚུན་སྦྱར་བའི་རང་བཞིན་དེ་ཡོད་རེད། དེ་ཚོ་ཕན་ཚུན་གློག་གི་ཤུགས་ལ་བརྟེན་ནས་སྦྱར་གྱི་ཡོད་རེད། ད་དེའི་སྐོར་ལ་ང་རང་ཚོས་མགྱོགས་པོ་བཤད་ཀྱིན་ད་རེད་བ། གང་ལྟར་ཡང་ཆུའི་ཆ་རྡུལ་དེ་ཚོ་ཕན་ཚུན་སྦྱར་བའི་རང་བཞིན་དེ་ཡོད་རེད། ཁྱེད་རང་ཚོས་ཤེས་ཀྱི་ཡོད་རེད་བ། འཛིན་ཁང་ནང་ཡོད་པའི་ཆུའི་ཆ་རྡུལ་ཚང་མ་བཤེར་འབེབས་མ་ཡོང་ཡ་རྒྱུ་མཚན་ག་རེ། གང་ཡིན་ཟེར་ན་དེ་ཚོ་ཆུ་ཚོད་གཅིག་ལ་ཀི་ལོ་མི་ཊར་15000་ཙམ་འགུལ་སྐྱོད་བྱེད་ཀྱི་ཡོད་རེད། བྱས་ཙང་ཆུའི་ཆ་རྡུལ་དེ་ཚོ་བམ་བམ་བྱས་དེ་འདྲ་བྱས་ནས་རེད་བ། བམ་བམ། རླངས་པའི་ངོ་བོ་ལ་འགྱུར་འགྲོ་གི་ཡོད་རེད། གལ་སྲིད་རང་དལ་དུ་བཏང་བ་ཡིན་ན་བཤེར་འབེབས་བྱེད་ཀྱི་རེད། ད་ལིའི་དྲི་བའི་སྐོར་ལ་བཤད་ཀྱིན་ད་རེད་བ། ད་དེ་ལ་ཡ་ཆ་རྡུལ་ཁ་ཤས་བྱོས་ད། དེ་ལ་ཡ་འགུལ་ནུས་བྱས། དེ་ལ་ཡ་H2O་ལྟ་བུའི་ཆ་རྡུལ་དེ་ཡིན་ད་རེད་བ། འགུལ་ནུས་དེ་གཉིས་ཁ་གཏད་དུ་འགུལ་གྱི་ཡོད་རེད། དེ་གཉིས་གཉིས་ཀྱི་ནུས་པ་དེ་བསྡོམས་པ་ཡིན་ན་ཁྱེད་རང་ལ་ཡ་ཕྱོགས་བསྡོམས་ཅིག་རག་གི་རེད། ད་ལྟ་དེའི་ནུས་པ་དེ་ཚོ་ཕར་ཚུར་བརྒྱུད་སྤྲོད་བྱེད་ཐུབ་ཀྱི་རེད། གལ་སྲིད་ང་ལ་ཡ་སྒྲོམ་སྟེགས་སྤོ་ལོ་བྱས་པ་ཡིན་ན་དེ་ལ་ཡ་སྦོམ་གཞུས་ནས་གཞན་པ་དེ་མགྱོགས་འགྲོ་ཐུབ་ཀྱི་རེད་པས། སྔོན་གྱི་དེའི་ནུས་པ་དང་རྗེས་ཀྱི་དེའི་ནུས་པ་གཉིས་གཅིག་པ་ཡོང་སྲིད་ཀྱི་རེད་པས། ད་གནས་སྟངས་དེ་གཅིག་པ་ག་རེ་བྱེད་ཀྱི་རེད། ཆ་ནས་འགོ་བཙུགས། ལ་ནས་མཇུག་བསྡུས། ཆ་རྡུལ་རེད་བ། ད་ག་རང་། དཔེར་ན་དངོས་པོ་དེ་གཉིས་འདི་འདྲས་བྱས་ནས་གདོང་ཐུག་བྱས་པ་ཡིན་ན་ཧྥུམ། ད་དེ་འགུལ་ནུས་མཐོན་པོས། དེ་འདྲས་བྱས་འཕུར་འགྲོ་གི་རེད། དེ་འདྲས་ཡིན་པ་ཡིན་དུས་ཆུའི་ཆ་རྡུལ་དེ་ཚོ་འགུལ་ནུས་དམའ་བོའི་ཐོག་ནས། དེ་འདྲས་བྱས་འཕར་བ་ཡིན་ན་རེད་བ། ད་འདི་དང་འདི་བསྡོམས་པ་ཡིན་ན་འདི་དང་འདི་ཆགས་སྲིད་ཀྱི་རེད་པས། གལ་སྲིད་ད་འདི་བྱུང་བ་ཡིན་ན། ད་འགུལ་ནུས་དམའ་བོ་འགུལ་བཞིན་པའི་ཆ་རྡུལ་དེ་H2O་ཡིན་པ་ཡིན་ན། ཆ་རྡུལ་དེ་དང་འདྲ་བའི་ལས་ཀ་བྱེད་མཁན་དེ་ཁོ་རང་གི་གྲོང་པ་རང་ལ་ཡོད་རེད། དེ་ཚོས་མཚོ་རླུང་དང་ཟིལ་རླུང་འདྲ་བའི་རང་གི་ནུས་པ་སྤྲད་དེ་འགུལ་ནུས་མགྱོགས་རུ་གཏང་དགོས་རེད། སོ་སོའི་ནུས་པ་དེ་བཏང་བྱས་ཁོང་ཚོ་དེ་མར་ཡོང་དགོས་རེད། དེ་ལ་ཡོད་པའི་ཆ་རྡུལ་H2O་དེ་ཚོས། ཁོ་རང་ཚོ་ཚུར་འདུས་བྱས་ད་ག་ནང་བཞིན་ཚུར་མང་རུ་མང་རུ་ཕྱིན་ནས་ད་ཁོ་རང་ཚོ་ཟེགས་མ་ཆུང་ཆུང་ཅིག་ལ་གྲུབ་ཡོང་གི་རེད། ད་དེ་ནས་བྱས་རླུང་གི་ཆ་ཤས་མ་རེད། ད་རང་བཤེར་འབེབས་ཆགས་རེད། ད་ཤུལ་ལ་ཡང་ག་རེ་ལྷག་ཡོད་རེད། ད་རླུང་གི་དྲོད་ཚད་མཐོ་རུ་ཕྱིན་ཡོད་རེད། དེ་མཐོང་གི་འདུག་བྱས་ཙང་H2O་གི་གདོང་ཁ་མཐའ་མ་དེ་བྱུང་དུས། རླུང་གི་ཆ་རྡུལ་མཉམ་དུ་གདོང་ཁ་མཐའ་མ་དེ་རྒྱག་དུས། དེ་གི་ནུས་པ་མང་ཆེ་བ་ཅིག་རེད་བ། དེ་ལ་སྤྲད་ཡོད་དུས། ད་དེ་ནས་ཁོ་རང་ཚོ་ཚུར་འདུས་ནས་རེད་བ། གདོང་ཁ་མཐའ་མ་དེ་བརྒྱབ་པའི་རྗེས་ལ་རླུང་གི་དྲོད་ཚད་དེ་ད་མཐོ་རུ་ཕྱིན་ཡོད་རེད། གནས་སྟངས་འདི་གངས་བབས་དུས་ཡང་ཡོང་གི་ཡོད་རེད། དམིགས་བསལ་གངས་བབས་དུས་ཐེངས་གཅིག་ང་ཚོ་གྲོགས་པོ་མཉམ་དུ་མཚོ་ཁྲ་ཧོ་ལ་ཡོད། ང་རི་རྩེ་ལ་ཡོད། གང་འཚམ་ཅིག་ནས་ཐོབ་དེ་ག་ལ་ངའི་གཟུགས་པོ་ཚང་མ་ཚ་སོབ་སོབ་བྱས་འགོ་བཙུགས། དེ་ནས་ངས་ཆོབ་ལངས་ནས་འདི་འདྲས་ཕྱིན། ཧུམ་པ་ཧུམ་པ་ཧུམ་པ། བབས་ཤུ། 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 ངའི་གྲོགས་པོ་གཅིག་ལབ་ཡ་ལ་ཧི་ཝར་ད་རང་ག་རེ་སྨྱོ་གི་འདུག་ཨེ། དེ་ནས་གང་འཚམ་ཅིག་ལ། ཨོ་ཧི་ཝར་ངས་རང་ལ་ཡང་སྣང་ཆུང་བྱས་འདུག་བ། དེ་ནས་གངས་རྒྱག་འགོ་བཙུགས། ངས་དེ་ག་འདྲས་ཧ་གོ་རེད། དེ་གཅིག་པ་གཅིག་རྐྱང་རེད། ཁང་པ་འདི་ཡང་། མ་རེད། འདིའི་ནང་ལ་ཡ་རླུང་འདི་ག་ལ་གང་འཚམ་ཚ་བོ་ཆགས་པའི་ཚོར་བ་སླེབས་ཡོད་རེད། བྱས་ཙང་ངོ་བོ་འགྱུར་བ་དེ་གི་ནུས་པ་ལ་ཡ་འཕོ་ལེན་ཡོང་གི་ཡོད་རེད། དེ་རེད་བ། ངའི་བསམ་པར་སློབ་དེབ་ནང་ལ་ཡ་རི་མོ་འདི་འདྲའི་འདྲ་བོ་ཅིག་ཡོད་བསམས་སོང་། ཁྱེད་རང་སྲ་གཟུགས་དེ་ནས་ཕར་གཤེར་གཟུགས་ལ་འགྱུར་བ་དེའི་ནུས་པ་ལེན་གྱི་ཡོད་རེད་པས། སྲ་གཟུགས་ནས་གཤེར་གཟུགས་ལ་འགྱུར་བ་ལ་ཡང་ན་ནུས་པ་ཕར་སྤྲད་ཀྱི་ཡོད་རེད་པས། དེ་H2O་ཡིན་པ་ཆ་བཞག་ཡིན་ད་རེད་བ། ངས་དེ་འོང་ཡ་ཆེད་དུ། འཁྱག་པ་བྱས། ཆུ་བྱས། རླངས་པ། དེ་འཁྱག་པ་དེ་ཆུ་ལ་འགྱུར་དུས་ནུས་པ་དེ་ལེན་དགོས་བྱེད་ཀྱི་རེད་བ། ཁྱེད་རང་གིས་H2O་ལ་ནུས་པ་སྤྲད་དགོས་རེད་བ། གལ་སྲིད་རང་གཤེར་གཟུགས་དེ་རླུང་གཟུགས་ལ་འགྱུར་དགོས་ཡོད་ན། རང་ཆུ་རླངས་པ་ལ་འགྱུར་དགོས་ཡོད་ན་དེ་ལ་ཡང་མེ་སྤྲད་བྱས་བསྡད་དགོས་བྱེད་ཀྱི་རེད་བ། སོང་ཙང་ཁྱེད་རང་ལ་ནུས་པ་དེ་འདི་ཕྱོགས་ལ་ཕར་འགྲོ་གི་རེད། བྱས་ན་དེའི་ལྡོག་ཕྱོགས་ལ་ག་རེ་ཡོང་གི་རེད། ང་རང་ཚོས་ད་ལྟ་བཤད་བཞིན་པ་དེ་སྐོར་ལ་རེད། ག་རེ་ཡོང་གི་རེད། རླུང་གཟུགས་གཅིག་ནས་གཤེར་གཟུགས་ལ་གྱུར་པ་ཡིན་ན་རླུང་གཟུགས་ཀྱིས་ནུས་པ་སྤྲད་ཀྱི་རེད། ཡང་ན་ལེན་གྱི་རེད། འོ་དེ་སྤྲད་ཀྱི་རེད། ད་ག་ནང་བཞིན་གཤེར་གཟུགས་ནས་སྲ་གཟུགས་ལ་གྱུར་པ་ཡིན་ན་ག་འདྲས་རེད། དེས་ཕྱིར་སྤྲོད་བྱེད་ཀྱི་རེད་བ། དེ་འདྲས་བྱས་འགྲོ་གི་རེད། དེས་ནུས་པ་ཕྱི་ལ་སྤྲད་པ་དེ་རེད། གློག་མ་བྱུང་བའི་ཡར་སྔོན་ལ་ཨ་རིའི་བྱང་ཕྱོགས་ལ་བསྡད་པའི་ཞིང་པ་དེ་འདྲས་མང་པོ་ཞེ་པོ་ཅིག་རྩ་མེད་ཕྱིན་ཡོད་རེད། དེའི་སྐོར་ལ་ཡང་ག་འདྲས་རེད་ལབ་ཡིན་ན། ཁོ་ཚོའི་ཁ་ལག་མང་པོ་ཞེ་པོ་ཅིག་འཁྱག་པ་ཐེབས་འགྲོ་གི་རེད། ཁོ་ཚོས་དེ་ཚང་མ་ཕི་ཊི་6་ཙམ་ཅིག་ས་འོག་ལ་བཞག་བཞག་གི་རེད། མཚམས་རེ་ཧ་ལས་པའི་གྲང་བའི་རྐྱེན་གྱིས་ཁ་ལག་དེ་ཚོ་འཁྱག་པ་ཆགས་འགྲོ་གི་རེད། དེ་ཚོ་ཤེལ་བུམ་ནང་བླུགས་ཡོད་རེད། ཡིན་ནའི་འཕྲོ་བརླག་འགྲོ་གི་རེད་བ། འཕྲོ་བརླག་ག་འདྲས་སེ་འགྲོ་གི་རེད། རྒྱུ་མཚན་ག་རེ་ལབ་ཡིན་ན་ཤེལ་བུམ་ནང་གི་དེ་ཚོ་འཁྱག་པ་ཆགས་ཡོང་དུས། འཁྱག་པ་དེ་ཆགས་ཀྱི་ཆགས་ཀྱི་ད་ག་རེ་ཡོང་གི་རེད། རྒྱ་ནས་འགོ་བཙུགས། རྒྱ་སྐྱེད། རྒྱ་སྐྱེད་བྱས་ཡོང་དུས་ད་ཤེལ་བུམ་ལ་ག་རེ་ཡོང་གི་རེད། ཆགས་ཀྱི་རེད། ད་ཁ་ལག་དེ་ཚོ་འཕྲོ་བརླག་འགྲོ་བཞག་གི་མ་རེད་པས། འཕྲོ་བརླག་འགྲོ་གི་རེད་བ། འགྲིག་སོང་ང་། ད་ཞིང་པ་དེ་ཚོ་ག་རེ་ཡོང་གི་རེད། འཚོ་བ། མ་སྐྱིད་པ། རྒྱུ་མཚན་གཙོ་བོ་དེ་ག་རེ་མ་ཤེས་པས་རེད། དངོས་ཁམས་ཚན་རིག་རེད་བ། ད་ཞིང་པ་ཁ་ཤས་ལ་དེའི་ཐོག་ལ་ཡ་ཐབས་ཤེས་ག་རེ་རྙེད་ཡོད་མེད་ང་ཚོས་ལྟ་གིན་ད་རེད་བ། དཀའ་ངལ་དེ་མ་ཡོང་ཡ་ཆེད་དུ་ཞིང་པ་ཁག་ཅིག་གིས་ལྕགས་དོང་ཆེན་པོ་ཅིག་གི་ནང་ལོགས་ལ་ཆུ་གང་བླུགས་བྱས་རེད་བ། ཁ་ལག་ཚང་མ་དེ་འདྲས་བྱས་ནས་བསྒྲིགས་བཞག་པའི་དཀྱིལ་དེ་ལ་ཡ་ཨ་ནི་ཆུ་བླུགས་འགྱོ་དེ་བཞག་ད་ཆུ་དེ་དེའི་དཀྱིལ་དེ་བཞག་འགྲིག་སོང་ཨ། ད་དེ་ནས་ཁོང་ཚོས་ཆུ་དེའི་དཀྱིལ་ལ་ག་ཚོད་ཉར་བ་ཡིན་ནའི་ལས་རེད་བ། ཆུ་དེ་འཁྱག་པ་མ་ཆགས་གོང་ལ་འཁྱག་པ་ཆགས་མ་བཅུག་པ་བྱས། ཆུ་བླུག་གིན་བླུག་གིན་བྱས་པ་ཡིན་ན། ད་ཁོང་ཚོའི་གཉེར་ཚང་གི་དྲོད་ཚད་དེ་ཌིག་རི་29་འོག་ལ་འགྲོ་གི་མ་རེད། ག་རེ་བྱས་ནས་ཡིན་པ་ལྟོས་ཨ། རྒྱུ་མཚན་ག་རེ་ལབ་ཡིན་ན་ཆུ་དེ་ག་པར་འགྱུར་འགྲོ་གི་ཡོད་རེད། འཁྱག་པ། ཆུ་དེ་དེ་འདྲས་ཆགས་ཡོང་དུས་དེ་ག་རེ་བྱེད་ཀྱི་རེད། ཞིང་པ་དེས་གྲོགས་པོ་འདི་འདྲས་ལབ་འགྲོ་གི་རེད། ཧེ་ཇོ། རང་འདིར་ཡོང་ནས་ངའི་ཚ་ཐབ་དེ་ལ་གཅིག་ལྟོས་ཨ་རེད་བ། ངའི་ཤེལ་བུམ་བཞག་སའི་གཉེར་ཚང་ནང་ལ་ཡ་ཚ་ཐབ་བྱོས། གནམ་གཤིས་ཧ་ལས་པའི་གྲང་མོ་ཆགས་དུས། ཚ་ཐབ་དེའི་དྲོད་དང་བཅས་རྩི་ཤིང་དེ་ཚོའི་དྲོད་ཚད་དེ་29་འོག་ལ་མར་འགྲོ་བཅུག་གི་ཡོད་མ་རེད། ད་གྲོང་པ་ཁྱིམ་མཚེས་དེ་ཚུར་སླེབས་ནས་རེད་བ། རྡོ་བཀྱག་དེ་ནས་དེ་འདྲས་མར་བབས། ཧེ་ཇོ། ཚ་ཐབ་ག་པར་ཡོད། འདི་ལ་ཡ་ཆུ་བླུགས་པ་ལྕགས་ཐབ་མི་འདུག་མི་འདུག་ཨ། ཁོས་ལབ་ཡ་ལ་དེ་ཚ་ཐབ་རེད། དེ་ཚ་ཐབ་གང་ཡང་མ་རེད་བ། རང་ཡིད་མ་ཆེས་ན་ལག་པ་བཅུག་ཨ། ཚོར་བ་ག་རེ་སླེབས་ཀྱི་འདུག་ལྟོས་དང་། ཨོ། ཆུ་དེ་ཆུ་རང་ལ་བསྡད་འདུག་ཨ། ཆུ་རང་ལ་བསྡད་ཤག་ལབ་ན་ག་རེ། ཆ་རྡུལ་དེ་ཚོ་ནུས་པ་ངེས་ཅན་ཞིག་གི་འོག་ནས་འགུལ་སྐྱོད་བྱེད་ཀྱི་ཡོད་ཙང་ཕན་ཚུན་མ་འབྱར་བར་བསྡད་ཡོད་རེད། ངེས་ཅན་ག་རེ། ནུས་པ། དེ་རེད་བ། འོ་ཡ། བྱས་ན་ཆུ་དེ་འཁྱག་པ་ལ་གྱུར་པ་ཡིན་ན་ག་རེ་ཡོང་གི་རེད། ནུས་པ་དེ་ག་པར་འགྲོ་གི་ཡོད་རེད། ཨོ། ད་དེ་དེ་འདྲས་དེ་འདྲས། ཡིན་ད་སློབ་ཕྲུག་ཚོ་རང་ཚོས་བྱས་པ་ཡིན་ན་ནུས་པ་དེ་ག་པར་འགྲོ་གི་རེད། གཡས་གཡོན་གྱི་རླུང་ནང་ལ་རེད་པས། ཆུ་འཁྱག་པ་ལ་གྱུར་པ་དེ་གཡས་གཡོན་གྱི་རླུང་ལ་ཡ་དྲོད་སྐྱེད་རེད་བ། ད་དེ་ལྷོད་ལྷོད་བྱས་ནས་དྲོད་ཚད་དེ་29་སྒང་ལ་བཞག་བཞག་གི་རེད། ཆུ་བསྐོལ་དུས་དྲོད་ཚད་དེ་8་སྒང་ལ་སླེབས་པ་ནང་བཞིན། དེ་འདྲས་ཡིན་དུས་རླུང་གི་དྲོད་ཚད་དེ་29་སྒང་ལ་ཉར་ཐུབ་ཀྱི་རེད། ད་རང་ལོ་ཏོག་དེ་29་སྒང་ལས་འཁྱག་པ་ཐེབས་ཀྱི་མ་རེད། ག་རེ་བྱས་ནས་རེད། གང་ཡིན་ཟེར་ན་རང་གིས་ཚྭ་དང་ཀ་ར་བཏབ་པ་ཡིན་ན་ལྕགས་དོང་ནང་ལ། ཁྱེད་རང་གིས་ཚྭ་དང་ཀ་ར་དེ་གིས་ཆུའི་འཁྱག་ཚད་དེ་29་ལས་མར་དམའ་བ་བཟོ་ཐུབ་ཀྱི་རེད། དྲོད་ཚད་29་ལ་ཡ་འཁྱག་པ་ཆགས་མཁན་གཅིག་པུ་དེ་ག་རེ། ལྕགས་དོང་དེའི་ནང་ལ་རེད་བ། དེའི་ནང་ལ་ཡོད་པ་དེ་ཚོ་རེད་བ། ཡང་ན་ཤེལ་དམ་གཞན་པ་དེ་ཚོའི་ནང་ཆུ་དེ་ཚོ། ཡིན་ནའི་དེ་ཚོའི་ནང་ཚྭ་དང་ཀ་ར་བླུགས་ཡོད་ཙང་དེ་གལ་ཆེ་གི་མ་རེད་བ། དེ་ངོ་བོ་འགྱུར་བའི་རྐྱེན་གྱིས་བྱུང་རེད་བ། ཁྱེད་རང་འདི་ཕྱོགས་ལ་འགྲོ་ན་ནུས་པ་སྤྲད་ཀྱི་རེད། ནུས་པ་དེ་ཁྱེད་རང་ལ་ཡ་རོགས་པ་བྱེད་ཀྱི་རེད་བ། འདི་ཕྱོགས་ལ་ཡོང་ན་ཚུར་ལེན་གྱི་རེད། དཔེར་ན་གྲོགས་པོ་ཞིག་ད་ལྟ་ཚིག་པ་བྱས། དཀོན་མཆོག་མཁྱེན། ངས་ཧ་གོ་མ་སོང་། ཆུ་ཁོལ་མས་ཚིག་རེད། ཡང་ན་རླངས་པས་ཚིག་རེད། ཡིན་ནའི་གཉིས་ཀའི་དྲོད་ཚད་དེ་གཅིག་པ་སོང་ཙང་ཚིག་སྟངས་དེ་གཅིག་པ་ཡིན་སྲིད་པ། ཁྱེད་རང་ག་རེ་བསམ་གྱི་འདུག་ཨོ། ཡིན་ནའི་གཅིག་པ་མ་རེད་བ། གལ་སྲིད་རླངས་པས་ཚིག་པ་ཡིན་ན་ད་དེ་འདྲས་གཅིག་གོ་ཡོང་དུས་ནས་གཅིག་བྱེད་ཀྱི་འདུག་གལ་སྲིད་དེ་རླངས་པས་ཚིག་ཡིན་ན་རླངས་པ་དེ་ཡིས་མར་ག་རེ་བཏོན་ཡོད་རེད། དེ་ཆུ་ལ་འགྱུར་དུས། ན་ནས་འགོ་བཙུགས། ནུས་པ། གལ་སྲིད་ནུས་པ་དེ་ཕན་ཚུན་འདྲེས་པའི་ཕྲ་ཕུང་ལས་ཤུགས་ཆེ་བ་ཡོད་པ་ཡིན་ན་ལག་པའི་སྒང་ལ་ཆུ་ལྒང་ཆགས་ཏེ་ཚིག་ཚད་རིམ་པ་གསུམ་སླེབས་ཀྱི་རེད། དེ་ཡོང་གི་རེད་བ། ངོ་བོ་གཅིག་འགྱུར་བའི་གནས་སྟངས་ཚང་མ་ལོ་ལ་ཡ་ནུས་པ་དེ་འཕོ་ལེན་ཡོང་གི་ཡོད་རེད། དང་པོ་རླུང་གཟུགས་ནས་གཤེར་གཟུགས་ལ་མར་འགྱུར། ནུས་པ་མར་སྤྲད། དེ་ནས་གཤེར་གཟུགས་ནས་སྲ་གཟུགས་ལ་འགྱུར། ནུས་པ་ཕྱིར་སྤྲོད་བྱེད། ད་ག་ནང་བཞིན་སྲ་གཟུགས་ནས་གཤེར་གཟུགས་ལ་ཡར་འགྱུར། ནུས་པ་ཡར་ལེན། དེ་འདྲས་དེ་འདྲས་བྱས་འགྲོ་གི་རེད་བ། གྲང་གློག་ལས་ཀ་དེ་དེ་རེད་བ། ནང་ལ་ཡ་གྲང་གློག་ཡོད་རེད་བ། དེ་ག་འདྲས་བྱེད་ཀྱི་ཡོད་རེད། ནུས་པ་དེ་ཡར་ལེན་གྱི་ཡོད་རེད། ཡང་ན་མར་བཏང་གི་ཡོད་རེད། ཁྱེད་རང་ཕྱོགས་གཉིས་ཀ་བེད་སྤྱོད་བཏང་ཆོག་གི་རེད་བ། ཁྱེད་རང་གྲང་གློག་ཅིག་འཁྱེར་ནས་རང་གིས་འདི་འདྲས་བྱེད་ཀྱི་མ་རེད་བ། དེ་འཁྱེར་དེ་སྒྲོག་ཙེའི་སྒང་ལ་བཞག་ནས་དེ་ཡར་སྤར་གྱི་མ་རེད་བ། ཉི་མ་ཚ་བོ་ཅིག་ལ་ཡ་འཁྱག་སྒམ་ཅིག་ཁ་ཕྱེ་ནས་རེད་བ། ཉལ་ཁང་དེ་རེད་བ། གྲང་མོ་བཟོས་པ་དང་གཅིག་པ་རེད་བ། དེ་འདྲས་བྱས་པ་གོ་མྱོང་ངས། ནང་ལ་འཛུལ་འཁྱག་སྒམ་དེ་སྒོ་ཕྱེ་བཞག་རང་གྲོགས་པོས་ག་རེ་བྱེད་ཀྱི་ཡོད། ང་དེ་གྲང་མོ་བཟོ་གི་ཡོད། དེ་བྱེད་ཀྱི་མ་རེད་བ། གྲང་མོ་བཟོ་ཡ་ཚབ་ལ་དེ་གིས་ཚ་བོ་བཟོས་བཞག་གི་རེད་བ། ཁྱེད་རང་གིས་འཁྱག་སྒམ་དེ་སྒོ་ཕྱེ་ནས་ཉལ་ཁང་དེ་དངོས་གནས་གྲང་མོ་བཟོ་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད། ཁྱེད་རང་གིས་བཤེར་འབེབས་བྱེད་པའི་ཟངས་སྐུད་འཁྱིལ་མ་དེ་ཕྱི་ལོགས་ལ་བཏགས་བཞག་དགོས་རེད། དྲོད་བསིལ་རླངས་འགྱུར་བྱེད་མཁན་གྱི་ཟངས་སྐུད་དེ་ནང་ལ་ཡོད་རེད་པ། བཤེར་འབེབས་བྱེད་མཁན་གྱི་ཟངས་སྐུད་དེ་ཕྱི་ལོགས་ལ་ཡོད་རེད་པ། ད་བཤེར་འབེབས་བྱེད་མཁན་གྱི་ཟངས་སྐུད་དེ་ལ་ག་རེ་བྱེད་དགོས་རེད། ནུས་པ་ཡར་ལེན་གྱི་རེད། མར་བཏང་གི་རེད། མར་བཏང་གི་ཡོད་རེད་པ། བྱས་ཙང་རང་གི་འཁྱག་སྒམ་རྒྱབ་ལ་ལག་པ་འཆང་དུས་ཚ་པོ་ཚོར་གྱི་འདུག་པ། བདེན་པ་རེད་པ། དེ་འདྲ་ཡིན་པ་ཡིན་དུས་གཞན་པ་གང་མ་བྱས་པ་བྱས་ཕྲུ་གུ་ཨ་མ་ཁོ་རང་གཅིག་པོ་བཏང་བཞག་པ་ཡིན་ནའི་ལས་དྲོད་དེ་རང་བཞིན་ད་དུང་ཡར་འཕར་ཡོང་གི་རེད་པ། བྱས་ཙང་གཅིག་དེ་ཕྱི་ལོགས་བཞག་དགོས་རེད། ད་རང་གི་གྲང་གློག་དེ་འདིར་བཞག་ཡོད་རེད་པ། ཧོབ་ཏེ་ཁ་ལ་དེ་འདྲའི་དགུན་ཁ་ཆགས་ཡོང་དུས་རང་ཉོབ་པ་རེད། ད་ཁྱེད་རང་གིས་དེ་ག་ནས་ཧུབ་ཟེར་དུས་སྐོར་ར་བརྒྱབ་ན་ཚ་ལོག་ཆགས་རེད་པ། ད་དེ་ཕྱི་ལོགས་དེ་གྲང་མོ་བཟོས་རེད་པ། ནང་ལོགས་དེ་ཚ་བོ་བཟོས་ཡོང་གི་རེད། དེ་འདྲ་ཡིན་དུས་གྲང་གློག་དེ་བེད་སྤྱོད་གཉིས་ཀ་ལྡན་ཡོད་རེད། ཡིན་པ་ཡིན་ནའི་ལས་ཁྱེད་རང་ཡར་བཀྱགས་ནས་སྐོར་ར་སྐོར་གི་མ་རེད། སེལ་ཡག་དང་སྤར་ཡག་གཅིག་པོ་རེད། གནས་གཅིག་ནས་གནས་གཞན་པ་ཅིག་ལ་དྲོད་འཕོ་འགྱུར་བྱེད་ཡག་གཅིག་པོ་རེད་པ། ག་འདྲས། ངོ་བོ་འགྱུར་སྟངས་ཐོག་ནས་རེད་པ། གཤེར་གཟུགས་ངོ་བོ་དེ་ལས་སླ་བའི་ཐོག་ནས་ངོ་བོ་གཅིག་ནས་གཅིག་ལ་འགྱུར་ཡག་དེ་ནམ་རྒྱུན་ཧྥི་རི་ཨོན་རེད་པ། གནམ་གཤིས་གྲང་མོ་ཅིག་ལ། ཁྱེད་རང་ཡར་འཛུལ། ཁྱེད་རང་གི་དགའ་ཤོས་ཀྱི་ཨར་ཁང་དེ་ལ་རེད་པ། ད་ཨ་རག་ཅིག་མངགས་རེད། ད་ཁོང་ཚོས་ཨ་རག་དེ་འདིའི་ནང་བླུག་གི་རེད། འདིའི་ནང་བླུག་གི་རེད། ཡང་ན་འདིའི་ནང་བླུག་གི་རེད། དེ་ཧ་གོ་ཡག་ལ་རང་ཚོ་ལོ་ཆུང་དྲགས་ཡོད་ཀྱི་རེད། ད་རང་ཚོ་ལབ་ཀྱིན་ད། ཨར་ཁང་མང་ཆེ་བ་ཅིག་གི་ཨ་རག་དེ། དེ་འདྲ་བོའི་ནང་བླུག་གི་ཡོད་རེད། ག་རེ་བྱས་ནས་རེད། CH། དེ་སོང་ཙང་། ཤེལ་ཕོར་འདི་འདྲ་བོ་ཡིན་ན། ཤེལ་ཕོར་དེའི་ནང་ལ་ཡ་གྲང་མོ་བླུགས་པ་ཡིན་ན་ཕྱི་ལོགས་ལ་ག་རེ་ཡོང་གི་རེད། རློན་པ། ད་རང་གིས་འདི་འདྲ་འདྲ་བོ་ཅིག་གི་ནང་བླུགས་པ་ཡིན་ན་ག་རེ་ཡོང་གི་རེད། ར་ཏོག་ཙམ་ནས། འདི་འདྲས་སེ་བྱོས། ཨོ་ད་ཡིན་ད། སྦོམ་ཞལ་ལག་ལ་མ་ཟ། ཤེལ་དམ་འདི་འདྲ་བོ། ཨོ་འདི་འདྲ་འདྲ་བོ་ཡིན་ན་རེད་པ། དེ་ལ་ཡ་འཇུ་ས་ཞིག་ཡོད་རེད། འཇར་མ་ནི་ལ་དེ་འདྲ་བོ་ཡོད་རེད། འཇུ་ས་མེད་ན་མར་ཟག་འགྲོ་གི་རེད་པ། དེ་ལག་པའི་གསེང་ནས་མར་ཉུག་འགྲོ་གི་རེད་པ། དེ་ལག་པའི་ནང་ནས་མར་ཉུག་པ་ཡིན་ནའི་ལས། ར་ཏོག་ཙམ་ཡིན་ནའི། ད་དུང་དེ་འདྲས་བྱས་ནས་ཟིན་ཐུབ་ཀྱི་རེད་པ། བྱས་ཙང་བཟོ་ལྟ་འདི་འདྲས་ཤིག་བཟོས་ཡོད་རེད། ད་ག་ནང་བཞིན་ཁོང་ཚོས་ཁ་ཕྱེ་ཡ་ཤོག་གུ་གྲུ་བཞི་དེ་ཕོར་པའི་འོག་ལ་བཞག་ཡོད་རེད། ཤོག་གུ་དེ་ག་རེའི་ཆེད་དུ་བཞག་དགོས་རེད། རང་གི་ཞབས་ཞུ་བ་ལ་ཤོག་གུ་དེ་ག་རེའི་ཆེད་དུ་རེད། མོ་རང་གིས་CH CH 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 དངོས་ཁམས་ཚན་རིག་ཤེས་ཀྱི་མེད་པས། ཤོག་གུ་དེ་ག་རེ་བྱས་ནས་རེད། གང་ཡིན་ཟེར་ན་དེའི་ནང་དེ་མར་ལུད་ཡོང་གི་རེད་པ། ང་སྔོན་མ་ཆུང་དུས་ཀྱི་གནས་ཚུལ་དྲན་གསོས་སོང་། ད་དུང་དྲན་པ་བརྗེད་མི་འདུག་ངའི་པཱ་ལགས་ཨ་རག་མང་པོ་བཏུང་གི་རེད། ཡིན་ནའི་ང་བཏུང་བཅུག་འདོད་ཡོད་མ་རེད་ཡང་། ངས་དེ་འདྲས་སེ་ལག་པ་བརྐྱངས་བྱས་ཕོར་པའི་ཕྱི་ལ་བུད་འགྱོག་དེ་དེ་འདྲས་སེ་བྱས་ནས་ཚུར་བླངས་ཡིན། དེ་འདྲས་སེ་བྱས་ནས་དེ་ཚུར་བླངས་བྲོ་བ་ཞིག་བལྟས་ཡིན། བྲོ་བ་དམིགས་བསལ་གང་ཡང་མི་འདུག་ངའི་བསམ་པ་ལ་ཤེལ་ཕོར་དེ་ནས་ཨ་རག་མར་འཛག་གི་ཡོད་རེད་བསམས་སོང་། ཤེལ་ཕོར་དེའི་ནང་ལོགས་ནས་ཨ་རག་ཕྱི་ལོགས་ལ་མར་འཛག་ཡོང་གི་ཡོད་རེད་བསམས་སོང་། དེ་ནས་ངས་མཛུབ་གུ་དེ་ཕོར་པའི་ནང་མར་བརྒྱུས་ཡིན། ཨོ། བྲོ་བ་མི་འདྲ་ཞིག་པཱ་ལགས་དེ་འདྲའི་ག་རེ་བྱས་ནས་བཏུང་གི་ཡོད་རེད། རང་གིས་ཨེ་འདྲས་བྱས་པ་དྲན་གསོས་ཀྱི་འདུག་ག་རེ་བྱས་ནས་མ་བྱས་ནས་དེའི་ཕྱི་ལོགས་རློན་པ་དེ་རེད་པ། ངས་པཱ་ལགས་ལ་སྐད་ཆ་དྲིས་མྱོང་མེད། གལ་སྲིད་དྲིས་ཡོད་ན་པཱ་ལགས་ཕལ་ཆེར་བུ་དེ་CH་རེད། CH CH རེད་པ། དེ་དུས་ཧ་གོ་མ་རེད་པ། ད་རང་གིས་ཤེལ་ཕོར་ཞིག་ཁྱེར་ནས་སྒོར་སྒོར་ཆུང་ཆུང་དེ་འདྲས་ཞིག་བཟོས་ཨ། ད་དེ་སྒྲོག་ཙེ་སྒང་ལ་མར་བཞག་ནས་རེད་པ། དེ་འདྲས་དེ་འདྲས་བཟོས་ནས་སྒྲོག་ཙེ་སྒང་ལ་ཡ་དྲེག་པ་དེ་མར་མ་འགོས་ཡ་ཆེད་དུ་ང་ཚོས་གཏོར་ཡ་དེ་ཚོ་གཏོར་བཞག་གི་ཡོད་པ། སྒོར་སྒོར་དེ་ཚོ་ག་འདྲས་བཟོ་དགོས་རེད། CH ག་རེ་བྱས་ནས་རེད་པ། མཚམས་རེ་ང་རང་ཚོ་རོགས་པ་མཉམ་དུ་མོ་ཊའི་ནང་བསྡད་བསྡད་དུས། སྐད་ཆ་བཤད་ནས་བསྡད་བསྡད་དུས་རླངས་པ་ཡར་ལངས་ཡོང་གི་རེད། སྒོ་ཚང་མ་བརྒྱབ་ཡོད་རེད། ད་ཤེལ་སྒོ་ཆ་ཚང་རློན་པ་ཆགས་འགྲོ་གི་རེད། འགྲིག་སོང་ཨ། རང་དགའ་རོགས་ཀྱིས་ཤེལ་སྒོ་ཚང་མ་ག་རེ་བྱས་རློན་པ་ཆགས་དགོས་རེད། ཁྱེད་རང་ག་རེ་ལབ་ཀྱིན་པ། CH CH རང་གྲོགས་པོས་ལབ་ཡ་ལ་CH་ལབ་ན་རང་གིས་ག་རེ་ལབ་ག་བཤེར་འབབ་གྲོགས་པོ། བཤེར་འབབ་བཤེར་འབབ་རེད་པ། དེ་རེད་པ། བཤེར་འབབ་ལ་བརྟེན་ནས་དེ་བྱུང་རེད་པ། ཨོ། བྱས་ན་གནམ་ལ་འཁོར་བའི་སྤྲིན་པ་དེ་ཚོ་མ་གཞི་སྤྲིན་པ་ག་འདྲས་ཆགས་དགོས་རེད། ཕྲུ་གུ་དེ་ཚོས་གནམ་ལ་བལྟས་ནས་ཨོ་སྤྲིན་པ། ཁོ་ཚོ་ལྟོས་དང་སྤྲིན་པ་ག་འདྲ་སྙིང་རྗེ་པོ་འདུག་ག་འདྲས་ཆགས་དགོས་རེད་སྙིང་རྗེ་པོ། ཕྲུ་གུས་སྐད་ཆ་དེ་འདྲས་འདྲ་བོ་དྲིས་པ་ཡིན་ན་འགྲེལ་བཤད་ག་རེ་རྒྱག་གི་ཡོད། ཁ་བཙུམ་ཁ་བཙུམ་ཞིག་དྲི་བ་འདྲ་མ་དྲིས་ཤིག་ཁྱེད་རང་དེ་འདྲས་བྱས་པ་ཡིན་ན་ཨའི་སི་ཊིན་ཅིག་ཡང་ན་མིན་ན་མོ་ཙར་ཅིག་འཕྲོ་བརླག་བཏང་དགོས་རེད། རང་ལན་ག་རེ་རྒྱག་གི་རེད། CH CH བཤེར་འབབ། ཡ་གིར་བཤེར་འབབ་ཡོང་གི་ཡོད་རེད་པ། ང་ཚོས་རེད་པ། རླུང་ཚ་བོ་དེ་ཡར་འགྲོ་གི་ཡོད་པ་ཤེས་པ་དྲན་གྱི་འདུག་གལ་སྲིད་རླུང་དེ་ནང་བཞའ་ཚན་མང་པོ་ཡོད་ན་ག་རེ་ཡོང་གི་རེད། ཡར་ལྡིང་འགྲོ་དུས་ག་རེ་ཡོང་གི་རེད། རྒྱ་ནས་འགོ་བཙུགས། རྒྱ་སྐྱེད། རྒྱ་སྐྱེད། དེ་རྒྱ་སྐྱེད་ཡོང་དུས་ག་རེ་ཡོང་གི་རེད། ག་རེ་དང་གྲ་ནས་འགོ་བཙུགས། གྲང་མོ། གྲང་མོ་ཆགས་པ་ཡིན་ན་དལ་དུ་འགྲོ་གི་རེད། འགྲིག་སོང་ཨ། དལ་དུ་ཕྱིན་པ་ཡིན་ན་ཆུའི་ཆ་རྡུལ་དེ་ཚོ་ག་རེ་ཡོང་གི་རེད། ཤ་ནས་འགོ་བཙུགས་ཡིན་ད། བཤེར་འབབ། བཤེར་འབབ། བཤེར་འབབ་བྱུང་བ་ཡིན་ན་ག་རེ་ཡོང་གི་རེད། ཡིན་ད། སྐྲ་ནས་འགོ་བཙུགས། སྤྲིན་པ། ཁྱེད་རང་ཚོས་མཐོང་ཐུབ་ཀྱི་འདུག་གས། ང་རང་ཚོས་དེའི་གཡས་གཡོན་ལ་ཆ་བཞག་པ་ཡིན་ན། སྤྲིན་པ་མང་ཆེ་བ་རིའི་རྩེ་ལ་ཡོང་གི་འདུག་ཨ། དེ་ག་རེ་བྱས་ནས་ཡིན་པ་དེ་ད་ལྟ་གིན་ད། དེ་ཧ་ཝའི་བྱས། ནམ་རྒྱུན་ཁྱེད་རང་གནམ་གྲུ་བསྡད་བྱས་ཡོང་དུས་སྤྲིན་པ་འདི་འདྲའི་འདྲ་བོ་ཞིག་མཐོང་བ་དང་ལམ་སང་ཧ་ཝའི་ལ་སླེབས་པ་དེ་ཧ་གོ་གི་རེད། དེ་རེད་པ། སྤྲིན་པས་ཁེངས་བསྡད་ཡོད་རེད། མང་ཆེ་བ་རེད་པ། དེ་ནས་དེ་ཕྱོགས་ལ། མཚམས་རེ་རེད་པ། མང་ཆེ་བ་དེ་ཕྱོགས་ལ་རེད། ག་རེ་བྱས་ནས། རླུང་གིས་རེད་པ། ཧྥུམ། རང་མོ་ཊའི་བཀོལ་སྣོད་ལ་ཞུགས་པ་དང་ཆ་རེད། ཧྥུམ། ཡར་འཕར་འགྲོ་གི་རེད་བ། རླུང་ཡར་ལྡིང་རྗེས། ག་རེ་ཡོང་གི་རེད། རྒྱ་ནས་འགོ་བཙུགས། རྒྱ་སྐྱེད། ད་ག་རང་རྒྱ་སྐྱེད་བྱུང་ན་ག་རེ། གྲ་ནས་འགོ་བཙུགས། གྲང་མོ། གྲང་མོ་བྱུང་ན་ག་རེ། ཤ་ནས་འགོ་བཙུགས། ད་ག་རང་བཤེར་འབབ། ད་བཤེར་འབབ་བྱུང་བ་ཡིན་ན་ག་རེ་ཡོང་གི་རེད། སྐྲ་ནས་འགོ་བཙུགས། གལ་སྲིད་དེ་རྒྱ་མཚོའི་ངོས་ལ་བྱུང་བ་ཡིན་ན། སྨུག་པ། སྨུག་པ། ད་ག་རང་། གལ་སྲིད་དེ་རིམ་པས་ཡར་ཡར་ལྡིང་བ་ཡིན་ན་སྤྲིན་པ་ཆགས་འགྲོ་གི་རེད་བ། སྙིང་རྗེ་བོ་མི་འདུག་ཧ་ལས་པའི་སྙིང་རྗེ་བོ། སྔོན་མ་ང་ཁོ་ལོ་ར་ཌོ་ལ་ཡོད་དུས་ཡུ་རེ་ནིམ་ཚོད་ལྟ་བྱེད་ཡ་དགའ་བོ་ཡོད། དེ་དུས་ངས་དངོས་ཁམས་ཚན་རིག་ཤེས་ཀྱི་ཡོད་མ་རེད། དེ་དུས་ང་སན་ལུ་ཝི་ལུང་གཤོང་ལ་ཡོད། སན་ལུ་ཝི་ལུང་གཤོང་གི་ཁིར་སར་རི་རྒྱུད་དེ་ལ་ཡར་ཕྱིན་པ་ཡིན་ན་དེ་ལ་ཡང་ཡུ་རེ་ནམ་ཡོད་རེད་བཤད་སྲོལ་ཡོད་རེད། དེ་ལ་ཡང་མོ་ཊ་བཏང་ནས་ག་དུས་ཕྱིན་པ་ཡིན་ནའི་རྟག་པར་རི་དེ་གི་རྩེ་ལ་ག་དུས་ཡིན་ནའི་སྤྲིན་པས་བཏུམས་བསྡད་ཀྱི་རེད། དེ་ལས་རྩ་བའི་རྗེས་ལ་ག་དུས་ཡིན་ནའི་བཞའ་ཚན་དང་གྲང་མོ་ཡོད་རེད། ཡིན་ནའི་མར་ལུང་གཤོང་ལ་རྦད་དེ་སྐམ་པོ་སོང་ཙང་ང་རྦད་དེ་ཡ་མཚན་ཚ་གི་ཡོད། སྤྲིན་པ་དེ་ཚོ་འདི་འདྲས་བྱས་ནས་མར་ཞིང་པ་ལ་གོ་ས་ལ་མེད་པ་བྱས་ཡར་ག་རེ་བྱས་ནས་བསྡད་ཀྱི་ཡོད་ན་བསམ་གྱི་ཡོད། དེ་དུས་ངས་སྤྲིན་པ་དེ་ཚོ་ག་རེ་བྱས་ནས་ཕ་གིར་འཁོར་འདོད་ཡོད་པ་དེ་རྩ་བ་ནས་ཤེས་ཀྱི་མེད། སྤྲིན་པ་དེ་ཚོ་ཁོ་རང་ཚོ་འཚམས་པའི་གནས་ཀྱི་ཚད་ཀ་འགྲོ་གི་ཡོད་པ་འདྲ་བོ་ཞིག་རེད་བ། ངས་དེའི་སྐོར་ལ་ཡང་ག་རེ་ཡིན་པ་རྩ་བ་ནས་ཤེས་ཀྱི་མེད་རེད་བ། ལུང་གཤོང་དེ་ནས་ཡར་རླུང་དེ་ཁོ་རང་རྒྱུག་བྱས་རེད་བ། བཞའ་ཚན་དེ་ཡར་སླེབས། དེ་འདྲས་བྱས་ནས་ཆགས་རེད། རི་རྒྱུད་ཡོད་པའི་གླིང་ཕྲན་དེ་ཚོ་ཧ་ལས་པའི་ཡག་པོ་རེད། དེ་སྡོད་མཁན་གྱི་མི་དེ་ཚོ་ལ་ཡང་འཐུང་ཆུ་རག་གི་རེད་བ། རང་ཚོ་དྲི་བ་བྱོས་དང་། དེ་ལ་ཡང་ཞི་བདེ་རྒྱ་མཚོའི་གླིང་ཕྲན་ཅིག་ཡོད་རེད། དེ་བྱེ་མའི་ཅོག་ཆེན་པོ་ཅིག་རེད། དེ་ལ་ཡང་རྐྱང་མཁན་དེ་འདྲ་གང་ཡང་ཡོད་མ་རེད། ད་སྤྲིན་པ་དེའི་སྒང་ལ་སླེབས་ཡག་གི་རེ་བ་དེ་འདྲ་ཡོད་རེད་པས། རང་འདི་ལ་ཡང་འཐུང་ཆུ་ཅིག་དགོས་ཡོད་པ་བྱས། རེ་བ་དེ་ག་འདྲས་རེད། ཡིན་ད་གྲོས་བསྡུར་བྱེད་ཨ། སྤྲིན་པ་དེ་སླེབས་ཡག་ལ་རེ་བ་ཆེན་པོ་ཡོད་རེད་ཟེར་མཁན་དེ་ག་ཚོད་ཡོད་པ་ཡིན་ད། ལག་པ་རྐྱོང་ཨ། ཨོ་སུ་གང་མི་འདུག་ཨོ་ངས་རང་ཚོ་ལ་ས་ཆ་དེའི་སྒང་ལ་ཡང་སྤྲིན་པ་འཁོར་ཐུབ་ཀྱི་རེད། གང་ཡིན་ཟེར་ན་དེ་ལ་རླུང་ལྡིང་གི་རེད། ཉི་མའི་འོད་དེ་མར་ཕོག་ཡོང་དུས། ཆུའི་སྒང་ལ། དེ་ནས་ད་ག་ནང་བཞིན་བྱེ་མའི་སྒང་ལ། ག་གི་ཚ་བ་ཆགས་ཀྱི་རེད་སློབ་ཕྲུག་ཚོ། བྱེ་མ་རེད་བ། དེ་ལ་ཡང་རྒྱུ་མཚན་གཉིས་ཡོད་རེད། གཅིག་དེ་ཆུ་དེ་དྭངས་གསལ་ཡིན་ཙང་ཆུའི་ནང་དུ་འོད་ནུས་འཛུལ་བྱས་འོད་ནུས་དེ་མར་གཞན་འགྲོ་གི་རེད། ཡིན་ནའི་བྱེ་མའི་ངོས་དེ་གའི་འོད་ནུས་ཟིན་བསྡད་ཀྱི་རེད། གཞན་པ་དེ་ཆུའི་དྲོད་འཛིན་མཐོ་བ་ཡོད་རེད། ཆུའི་དྲོད་ཚད་འགྱུར་བ་ལ་ཡང་ནུས་པ་མང་བ་དགོས་ཀྱི་ཡོད་རེད། ཡིན་ནའི་བྱེ་མ་དེ་ལས་སླ་བོ་ཚ་བོ་ཆགས་ཀྱི་རེད། ད་རང་ཆུའི་ནང་རྐང་པ་བརྒྱུད་པ་ཡིན་ན་གྲང་མོ་རེད། ཡིན་ནའི་བྱེ་མའི་ནང་བརྒྱུད་ན་ཨོ་ཚ་བོ་རེད་ཤག་དེ་ཧ་ལས་པའི་ཚ་བོ་རེད། བྱས་ཙང་དེའི་སྒང་ལ་ཡོད་པའི་རླུང་ཡང་ཚ་བོ་ཆགས་ཡོད་རེད། ཐུབ་ཚད་དེ་ཉུང་རུ་ཕྱིན་ཡོད་རེད། ཡར་ལྡིང་། རླུང་གྲང་མོ་དེ་ཡར་ཡོང་། དེ་ཡར་ལྡིང་འགྲོ་གི་རེད་བ། རང་བྱུང་ཁམས་ཀྱི་གླིང་ཕྲན་དེ་ལ་ག་རེ་སྤྲད་ཀྱི་རེད། སྤྲིན་པ། ཡིན་ད། སྤྲིན་པ་འཁོར་བའི་རྒྱུ་མཚན་དེ་ག་རེ་རེད་དོ། གང་ཡིན་ཟེར་ན་རླུང་ཚ་བོ་དེ་ཡར་ལྡིང་ནས་དེ་རླུང་གྲང་མོ་ཡར་དེད། དེ་ནས་རིམ་པས་དེ་རྒྱ་སྐྱེད། གྲང་མོ་ཆགས། བཤེར་འབབ་བྱུང་། སྤྲིན་པ། སི་སི་སི། སྙིང་རྗེ་པོ་འདུག་ཨ། དོན་དངོས་ཐོག་རླུང་ཡར་ལྡིང་ནས་དེ་ཕར་རྒྱ་སྐྱེད་ནས་ཀི་ལོ་མི་ཊར་1་ལ་ཌིག་རི་སེལ་ཤི་ཡས་10་གྲང་རུ་འགྲོ་གི་རེད། དེ་རེད་བ། དེ་ལྡོག་ཕྱོགས་ནས་བཤད་པ་ཡིན་ནའི་ལས་བདེན་པ་རེད། གལ་སྲིད་གློ་བུར་དུ་རླུང་ཚང་མ་འདི་འདྲས་མར་ལུག་ན། ཀི་ལོ་མི་ཊར་1་རེའི་མཚམས་ལ་དྲོད་ཚད་ཌིག་རི་དེ་10་རེ་འཕར་གྱི་རེད། འཛམ་གླིང་གི་ས་ཆ་ཁ་ཤས་ལ་དགུན་ཁའི་དཀྱིལ་དུ་བ་སླེབས་ཡོང་དུས། རྒྱུན་ལྡན་མ་ཡིན་པའི་རླུང་ཚ་པོ་ཆགས་པའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་རི་ཁུལ་གྱི་རླུང་གྲང་མོ་དེ་ཚོ་ལུང་གཤོང་ནང་ལ་མར་བབས་ཡོང་གི་ཡོད་རེད། དེ་མར་བབས་ཡོང་དུས་ག་རེ་ཡོང་གི་རེད་ཡིན་ད། རྒྱ་སྐྱེད་ཀྱི་རེད་ཡང་ན་འཁུམ་གྱི་རེད། དེ་འཁུམ་འགྲོ་གི་རེད། ད་འཁུམ་པ་ཡིན་ན་རེད་བ། ཚ་བོ་རེད་གྲང་མོ། ཚ་བོ། ད་ཚ་བོ་དེ་གིས་ལུང་གཤོང་ཚང་མ་ཚ་བོ་བཟོ་གི་རེད། དེ་འདྲའི་ཁ་ཤས་ལ་ཡང་ཕྱི་ནོག་ཟེར་ལབ་ཀྱི་ཡོད་རེད། རླུང་བུ་དེ། དེ་འདྲས་བྱས་རིའི་རྩེ་ལ་ཡར་ཕྱིན། བརླན་གཤེར་དེ་ཕར་སྤྲད། རང་འཇགས་མར་ཡོང་དུས་དེ་འདྲས་བྱས་ནས་འཁུམ། རྒྱུན་ལྡན་མ་ཡིན་པའི་ཚ་བོ་ཆགས་བྱས་ལུང་གཤོང་ཚང་མ་ཚ་བོ་བཟོས་ཡོང་གི་ཡོད་རེད། རླུང་གནོན་བཙིར་བྱས་པ་ཡིན་ན་ཚ་བོ་ཆགས་ཀྱི་རེད། ད་ཕར་རྒྱ་སྐྱེད་པ་ཡིན་ན་གྲང་མོ་ཆགས་ཀྱི་རེད་བ། ད་དེ་རྣ་བར་འགྲོ་འདུག་བ། ད་རང་ཚོ་དྲི་བ་བྱོས་ད། གལ་སྲིད་རང་ད་ལྟ་ཀི་ལོ་མི་ཊར་5འི་ཧ་ཝ་ལས་མཐོ་ཕྱིན་པ་ཡིན་ན། དཔེར་ན་ཌིག་རི་སེལ་ཤི་ཡས་ཀླད་ཀོར་རེད་བ། གྲང་མོ་ཀི་ལོ་མི་ཊར་5འི་མཐོ་ཡོད་རེད་བ། ཀི་ལོ་མི་ཊར་5འི་མཐོ་བའི་མཚམས་དེ་ལ་ཁྱེད་རང་ལ་སྐམ་དྲོད་ཀྱི་སྟོད་པད་ཧ་ལས་པའི་ཆེན་པོ་ཅིག་ཧ་ལས་པའི་ཆེན་པོ་ཅིག་རེད་བ། སྟོད་པད་དེའི་ནང་ལ་ཡང་དྲོད་ཚད་ཀླད་ཀོར་ཡིན་པའི་རླུང་གང་བླུགས་ཡོད་རེད། སྟོད་པད་དེ་ལྒང་ཕུག་ནང་བཞིན་བྱས་གནམ་ལ་ཡང་ལྡིང་བསྡད་ཡོད་རེད། ཐག་པ་བཅས་ཡོད་པ་བྱས། ད་རང་ཐག་པ་དེ་འཁྱེར་ནས་རེད་བ་དྲོད་འཐེན་འཕྲུལ་འཁོར་ལ་བཏགས་ནས། ཅིང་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 ཁྱེད་རང་སྟོད་པད་ལམ་སང་མར་འཐེན་པ་ཡིན་ན། ཨོ། སྟོད་པད་དེ་ས་ལ་བབས་པ་དང་ཌིག་རི་ཀླད་ཀོར་སྒང་ལ་བསྡད་ཡོད་རེད་པས། ད་དྲོད་ཚད་དེ་ག་ཚོད་ཡིན་སྲིད་ཀྱི་རེད། དེའི་ཐོག་ལ་བསམ་བློ་ཨ། དངོས་ཁམས་རྩིས་རིག་རྗེས་སུ་བྱས་ཡོད།